སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་ཚུལ་གསུམ་གྱི་སྡོམ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་བཤད། སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་གཏན་ལ་ཕབ་པ་ལ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་གཏོང་གི་ཚུལ་བཅས་པ་གསུམ་སྟེ། གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་གཏོང་གི་ཚུལ་བཅས་པ་ལ་རྩ་བའི་ས་བཅད་གཉིས། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་ཅེས་པ། གཏོང་བའི་ཚེ་རིམ་དང་ཅི་ཕྱིར་གང་དུ་གཏོང་ཅེས་པ་གཉིས་ཡོད་པའི་ནང་ནས་དང་པོ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་ཅེས་པ་ལ་རྩ་བའི་ས་བཅད་གསུམ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། ཉི་ཟླ་སྐར་གསུམ་གྱི་དཔེས་འོག་མ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ། སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་དུ་འདོད་པ་དགག་པ། ཆུ་ཞེང་དུ་ནོར་བུ་བཞག་པའི་དཔེས་རྟེན་དང་བརྟེན་པ་རྫས་ཐ་དད་དུ་འདོད་པ་དགག་པ་དང་དགག་པ། གཞན་ལུགས་ལ་རང་བཟོས་འཁྲུལ་ནས་གནས་གྱུར་རྫས་གཞན་དུ་འདོད་པ་དགག་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གཉིས་པ་སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་འདོད་པ་དགག་པ་ལ་རྩ་བའི་ས་བཅད་གཉིས། འདོད་པ་བརྗོད་པ་དང་དེ་དགག་པ་གཉིས། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་གཉིས། སྡོམ་པ་གཟུགས་ཅན་ཡིན་པ་དགག་པ་དང་། དུས་མཉམ་རྫས་གཞན་ཡིན་པ་དགག་པ་གཉིས་ཡོད་པའི་ནང་ནས། དང་པོ་སྡོམ་པ་གཟུགས་ཅན་ཡིན་པ་དགག་པའི་སྐབས་སུ། དེ་ན་ཁ་སང་གི་སྔགས་སྡོམ་དེ། དེ་ན་སྔགས་སྡོམ་གཟུགས་ཅན་དུ་འདོད་པ་མི་འཐད་དེ་ཟེར་ན། འདི་རྟགས་གྲུབ་རེད། དང་པོ་དེ་རེད་བ། སྡོམ་པ་གཟུགས་ཅན་དུ་འདོད་པ་ཆོས་ཅན། དེ་ནི་མི་འཐད་པར་ཐལ། སོ་ཐར་གྱི་སྡོམ་པ་ཡང་གཟུགས་ཅན་མ་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ཡང་མ་ཡིན། གཟུགས་ཅན་མ་ཡིན། སྔགས་ཀྱི་སྡོམ་པ་ཡང་གཟུགས་ཅན་མ་ཡིན་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་ནི། དེ་ལ་ཐལ་འགྱུར་གསུམ་པའི་ཐལ་འགྱུར་གྱི་རྟགས་སུ་གསུམ་པ་མ་གྲུབ་ཟེར་ན་དེ་གྲུབ་ཀྱི་ཡོད་རེད། ཨ་ནི་སྡོམ་པ་སྔགས་སྡོམ་ཟེར་ན། ཆོས་ཅན་གཟུགས་ཅན་དུ་འདོད་པ་མི་འཐད་དེ་ཡང་ཐལ་བ། ཨ་ནི་སྔགས་སྡོམ་སྔགས་ཀྱི་ངོ་བོ་མན་ཆད་དེ་རྟགས་རེད། དེ་ལ་རྟགས་གྲུབ་ཅིག་ཡོད་ན་དེ་ནི་ཡག་པོ་ཡོད་རེད་གསུངས་ཀྱི་འདུག། བྱས་ཙང་ད་སྔགས་སྡོམ་ཆོས་ཅན་གཟུགས་ཅན་དུ་འདོད་པ་མི་འཐད་དེ། གཟུགས་ཅན་མ་ཡིན་པར་ཐལ། སྔགས་ཀྱི་སྔགས་སྡོམ་ངོ་བོ་ནི་ཟེར། སྔགས་སྡོམ་ཟེར་ན་དཔེར་ན་བླ་མེད་ལྟར་བཤད་ན། ཐ་མལ་གྱི་ལུས་ངག་ཡིད་གསུམ་ལ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་ཀྱི་ས་བོན་དེ་ནི་སྒྱུ་འཕྲུལ་ལྷུན་གྲུབ་ལོངས་སྤྱད་པ་སྟེ། དེ་ནས་ཐ་མལ་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་སྐུ་གསུང་ཐུགས་སུ་སྐུ་གསུང་ཐུགས་དུ་ཐུགས་ཡིན་པར་དབྱེར་མེད་ཀྱི་ཉམས་སུ་ལེན་པའི་ཐབས་ཁྱད་པར་ཅན་ཡིན་པ་གང་ཞིག་ཟེར་དགོས་རེད། ཐ་མལ་གྱི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་སྐུ་གསུང་ཐུགས་ཀྱི་ས་བོན་བཏབ་ནས་སྒྱུ་འཕྲུལ་ལྷུན་གྲུབ་ཏུ་ལོངས་སྤྱད་པ། སྒྱུ་འཕྲུལ་ལྷུན་གྲུབ་ཟེར་ན་གཞི་འབྲས་དབྱེར་མེད་ལོངས་སྤྱོད་པ་ཟེར་ཉམས་སུ་ལེན་པ། ཨ་ནི་ཐ་མལ་གྱི་ལུས་ངག་ཡིད་གསུམ་རྡོ་རྗེ་འཆང་སྐུ་གསུང་ཐུགས་ཀྱི་ས་བོན་བཏབ་ནས་སྒྱུ་འཕྲུལ་ལྷུན་གྲུབ་ཏུ་ལོངས་སྤྱོད་པའི་སྟེ། ཐ་མལ་པའི་ལུས་ངག་ཡིད་གསུམ་དེ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་སུ་སྐུ་གསུང་ཐུགས་སུ་དབྱེར་མེད་པར་ཉམས་སུ་ལེན་པའི་ཐབས་ཁྱད་པར་ཅན་ལ་སྔགས་སྡོམ་ཟེར་བ་གང་ཞིག། བླ་མེད་ཀྱི་སྔགས་སྡོམ་ཟེར་བ་གང་ཞིག། དེ་འདྲའི་བླ་མེད་ཀྱི་སྔགས་སྡོམ་དེ་ལ་ནི་རྡུལ་ཕྲན་བསགས་པའི་གཟུགས་ཀྱི་དགོས་པ་རྩ་བ་ནས་མེད་པའི་ཕྱིར་ཟེར་དགོས་རེད། ད་འདི་ལ་རྟགས་མ་གྲུབ་ལབ་སྲིད་ཀྱི་རེད་ཟེར་དགོས་རེད། རྡུལ་ཕྲན་བསགས་པའི་གཟུགས་ཀྱི་དགོས་པ་མེད་པའི་ཕྱིར་ཟེར་རྟགས་མ་གྲུབ་ལབ་སྲིད་ཀྱི་རེད་དེ། དེ་ནི་རྟགས་གྲུབ་པ་རེད། དེ་གསུམ་ཀ་ཡེ་ཤེས་རེད་ཟེར་དགོས་རེད། སྐུ་གསུང་ཐུགས་གསུམ་ཀ་ཡེ་ཤེས་ཡིན་དུས་ཨ་ནི་གཟུགས་ཀྱི་དགོས་པ་ཡོད་མ་རེད་ཟེར་དགོས་རེད། འོ་འདི་བཤད་པ་རེད། ད་འདི་བཤད་དེ་བྱས་ཙང་ད་ཐལ་འགྱུར་ཐོག་བྲིས་པ་ཡིན་ན། སྔགས་སྡོམ་ཆོས་ཅན། བླ་མེད་ཀྱི་སྔགས་སྡོམ་ད་སྔགས་སྡོམ་ནང་ནས་མཚན་གཞི། བླ་མེད་ཀྱི་སྔགས་སྡོམ་ལྟ་བུ། སྔགས་སྡོམ་གྱི་མཚན་གཞི་བླ་མེད་ཀྱི་སྔགས་སྡོམ་ལྟ་བུ་ཆོས་ཅན། གཟུགས་ཅན་འདོད་པ་ནི་མི་འཐད་དེ། གཟུགས་ཅན་རྩ་ནས་མ་ཡིན་པར་ཐལ། དེ་ནི་བླ་མེད་ཀྱི་ངོ་བོ་དེ་བླ་མེད་ཀྱི་སྔགས་སྡོམ་ཟེར་ན། ཐ་མལ་གྱི་ལུས་ངག་ཡིད་གསུམ་དེ་རྡོ་རྗེ་སྐུ་གསུང་ཐུགས་ཀྱི་ས་བོན་དུ་བཏབ་ནས། སྒྱུ་འཕྲུལ་ལྷུན་ལོངས་སྤྱོད་པ་སྟེ། ཐ་མལ་ལུས་ངག་ཡིད་གསུམ་སངས་རྒྱས་སྐུ་གསུང་ཐུགས་སུ་སྐུ་གསུང་ཐུགས་སུ་དབྱེར་མེད་པར་ཉམས་སུ་ལེན་པའི་ཐབས་ཁྱད་པར་ཅན་ཡིན་པ་གང་ཞིག། དེ་འདྲའི་ཐབས་ཁྱད་པར་ཅན་དེ་ལ་ནི་རྡུལ་ཕྲན་བསགས་པའི་གཟུགས་ཀྱི་དགོས་པ་མེད་པ་ཡིན་པའི་ཕྱིར་ཏེ། དེ་ལྟ་བུའི་སངས་རྒྱས་སྐུ་གསུང་ཐུགས་གསུམ་ཀ་ཡེ་ཤེས་ཀྱི་ངོ་བོ་ཡེ་ཤེས་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་ཨ་ནི་སྡོམ་པ་གཟུགས་ཅན་ཡིན་པར་བཀག་པ་རེད། ད་ས་བཅད་གཉིས་པ། དེ་ནི་དུས་མཉམ་རྫས་གཞན་ཡིན་པར་བཀག་པ་རེད། དུས་མཉམ་རྫས་གཞན་ཡིན་པར་བཀག་པ་ནི་ཟེར་བ་རེད། འདི་རིང་པོ་ཅིག་འདུག་བ། ད་ལྟ་འདི་ཉན་ཐོས་ཀྱི་སོ་ཐར་ལྡན་པའི་ གང་ཟག་གི་སྡོམ་པ་གོང་མ་ཡི་རིམ་བཞིན་དུ་བླངས་པའི་ཚེ། གསུམ་ཀ་ཡང་སྐྱེས་བུའི་རྒྱན་གྱི་རྒྱན་བཞིན་དུ་སོ་སོར་གནས་པར་འདོད་པ་མི་འཐད་ཟེར་བའི་དེ་རིང་པོ་རེད། དོན་དག་ལ་དུས་མཉམ་རྫས་གཞན་ཡིན་པ་དགག་པ་ཞེས་པའི་དོན་དག་རེད། ཨ་ནི་དཔེར་ན་དང་པོ་ཉན་ཐོས་ཀྱི་སོ་ཐར་ལྡན་པའི་གང་ཟག་གཅིག་གིས་སྡོམ་པ་གོང་མ་བྱང་སྡོམ་དང་སྔགས་པ་གཉིས་རིམ་བཞིན་དུ་བླངས་པའི་སྐབས་སུ། སྡོམ་པ་དེ་ནས་ཉན་ཐོས་ཀྱི་སོ་ཐར། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་ཀ་ཡང་དཔེར་ན། སྐྱེས་བུ་གཅིག་གི་རྒྱན་དེ་སྐྱེས་བུ་གཅིག་ལ་དུས་མཉམ་དུ་རྒྱན། མགོ་ལ་དབུ་རྒྱན། ཨམ་ཅོག་ལ་རྣ་རྒྱན། མགུལ་པ་ལ་མགུལ་རྒྱན། དཔུང་པ་ལ་དཔུང་རྒྱན། རྐང་པ་ལ་དེ་ནས་རྐང་གདུབ། ལག་པ་ལ་ལག་གདུབ། དེ་འདྲའི་རྒྱན་དེ་ཚོ་དུས་གཅིག་ཏུ་རྫས་ཐ་དད་དུས་མཉམ་དུ་ཡོད་པ་བཞིན་དུ། ཨ་ནི་ད་ལྟ་དེ་ཉན་ཐོས་སོ་ཐར་ཡོད་ཀྱི་གང་ཟག་གཅིག་གིས་སྡོམ་པ་གོང་མ་གཉིས་ལེན་དུས། དེ་ནི་རྫས་སོ་སོར་དུས་མཉམ་དུ་འདོད་པ་ཡིན་ཞེས་ཨ་བྷ་ཡ་ཀ་ར་ཆེན་པོས་བཞེད་པ་དེའང་མི་འཐད་ཟེར། འགྲིག་མི་འདུག་ཟེར་དགོས་རེད། ད་མདོར་ན་འདི་ཚོ་སྡོམ་དགོས་རེད། སྡོམ་ན་ལས་སླ་བར་ས་བཅད་གཉིས་པ་ཐོན་གྱི་རེད། ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་གང་ཟག་གིས་སྡོམ་པ་གོང་མ་གཉིས་རིམ་བཞིན་དུ་བླངས་པའི་ཚེ་གསུམ་ཀ་ཡང་སྐྱེས་བུའི་རྒྱན་བཞིན་དུ་སོ་སོར་གནས་པར་འདོད་པ་ཡང་མི་འཐད་དེ་སྟེ། ས་བཅད་གཉིས་པ། དུས་མཉམ་རྫས་གཞན་ཡིན་པ་དགག་པ་ནི་ཟེར་དགོས་རེད། དེ་དུས་མཉམ་རྫས་གཞན་ཡིན་པ་དགག་པ་དེ་རེད། དགག་འགྲོ་དུས་དེའི་ཚེ་ཟེར། ད་འདི་ལ་དྲི་བ་རེད། དེའི་ཚེ་ཟེར་ན། ཨ་ནི་ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་གང་ཟག་གཅིག་གིས་སྡོམ་པ་གོང་མ་བྱང་སྡོམ་དང་སྔགས་སྡོམ་ལེན་པའི་སྐབས་དེའི་ཚེ། ང་ཚོ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ག་རེ་བཏང་གི་ཡིན་ཟེར་ན། དེ་ནི་དེ་འདྲའི་ཉན་ཐོས་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་ལ་གནས་འགྱུར་གྱི་རེད་དང་འགྱུར་གྱི་མ་རེད་ཟེར་བ་རེད། དྲི་བ་གཉིས་ཕྱིན་པ་རེད། དྲི་བ་དང་པོ་དང་ལན་སྤྲད་ན་དམ་བཅའ་ཤོར་འགྲོ་གི་རེད། དྲི་བ་གཉིས་པ་དང་ལན་སྤྲད་ནས་མདོ་དང་འགལ་འགྲོ་གི་རེད། དེ་ཁྱེད་རང་གིས་དུས་མཉམ་རྫས་གཞན་ཟེར་དེ་འགྲིག་མི་འདུག་ཟེར་བ་རེད། མདོ་ལ་དྲི་བ་དེའི་ཚེ་དྲི་བ་དང་པོ་དེའི་ཚེ། ཨ་ནི་ཉན་ཐོས་ཀྱི་སོ་ཐར་དེའི་ཚེ་དུས་ཚོད་རེད། ཉན་ཐོས་ཀྱི་སོ་ཐར་ལྡན་པའི་གང་ཟག་གཅིག་གིས་སྡོམ་པ་གོང་མ་གཉིས་རིམ་ཅན་དུ་བླངས་པ་དུས་དེའི་ཚེ། ཨ་ནི་དྲི་བ་བཏང་དགོས་རེད། ཉན་ཐོས་སོ་ཐར་དེ་ཐེག་ཆེན་སོ་ཐར་ལ་གནས་འགྱུར་རམ་མི་འགྱུར་ཟེར་བ་རེད། དྲི་བ་གཉིས་རེད། ད་དྲི་བ་དང་པོ་ལྟར་ཡིན་ལབ་ན་ཁོ་རང་གི་དམ་བཅའ་ཤོར་འགྲོ་གི་ཡོད་རེད། དྲི་བ་གཉིས་པ་ལྟར་ལན་སྤྲད་ནས་ནི་མདོ་དང་འགལ་འགྲོ་གི་རེད་ཟེར་བ་རེད། དེ་ན་ནི་ད་དྲི་བ་དང་པོ་ལས་བྱས་ཙང་དྲི་བ་དང་པོ་ལྟར། དྲི་བ་དང་པོ་ལྟར་ཡིན་ཟེར་བ་རེད། དྲི་བ་དང་པོ་ལྟར་ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་སོ་ཐར་གྱུར་ན་ཟེར་ན། དྲི་བ་དང་པོ་ལྟར་དུ་ཨ་ནི་ཉན་ཐོས་ཀྱི་སོ་ཐར་དེ་ཐེག་པ་ཆེན་པོའི་སོ་ཐར་ལ་འགྱུར་ཟེར་ན། ཨ་ནི་ཁྱེད་རང་གིས་ཁས་བླངས་པ་ཡིན་ན་དྲི་བ་དང་པོ་ལྟར་དུ། ཨ་ནི་ད་དེ་ནས་ཁྱེད་རང་གི་དམ་བཅའ་དེ་ཤོར་འགྲོ་གི་རེད་ཟེར་བ་རེད། སྡོམ་པ་གསུམ་དུས་མཉམ་རྫས་ཐ་དད་ཟེར་དེ་ཡོད་མ་རེད། ག་རེ། དེ་གཅིག་དེ་ཐེག་ཆེན་ད་དེ་འདི་འདི་ཆ་རུ་དེ་འདྲ་འགྱུར་ན། དུས་མཉམ་རྫས་ཐ་དད་ཟེར་བའི་སྡོམ་གསུམ་དུས་མཉམ་རྫས་ཐ་དད་དེ་བཤད་ཐུབ་ཀྱི་མི་འདུག་ཟེར་བ་རེད། ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་སོ་ཐར་ལ་གནས་འགྱུར་ཆོག་གི་ཡོད་ན། ཉན་ཐོས་ཀྱི་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་འགྱུར་མ་འགྱུར་རང་རྒྱུད་རེད། མི་འགྱུར་བ་ལ་རྒྱུ་མཚན་ཡོད་མ་རེད་ཟེར་བ་རེད། དེ་ཁས་ལེན་སོང་ན་དེ་ནི་སྡོམ་གསུམ་དུས་མཉམ་རྫས་ཐ་དད་ཟེར་དེ་བརླག་ཚར་རེད། ད་བརླག་ཚར་མ་སྡོམ་པ་ག་སོ་སྡོམ་པ་གཅིག་མ་གཏོགས་ལྷག་ཡོད་མ་རེད། གཅིག་མ་གཏོགས་ལྷག་མེད་པ་རེད། ཡང་ན་གཉིས་མ་གཏོགས་ལྷག་ཡོད། སྡོམ་པ་གསུམ་ཟེར་ལྷག་ཡོད་མ་རེད། བྱས་ཙང་དེ་ཤེས་དགོས་རེད་ད། དེ་ནི་དེ་རེད་བ། དེའི་ཚེ་ད་འདི་ཞུས་པ་ནང་བཞིན་རེད། དུས་ཚོད་སྐད་ཆ་རེད། ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་གང་ཟག་གཅིག་གིས་སྡོམ་པ་གོང་མ་བྱང་སྡོམ་དང་སྔགས་སྡོམ་གཉིས་རིམ་ཅན་དུ་བླངས་པ་དུས་དེའི་ཚེ། ཨ་ནི་ང་ཚོ་དྲི་བ་བཏང་བ་རེད། ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་ལ་གནས་འགྱུར་རམ་མི་འགྱུར་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་གནས་འགྱུར་ཟེར་ཁས་ལེན་པ་ཡིན་ན། ཨ་ནི་ཁྱེད་རང་གི་དམ་བཅའ་ཤོར་འགྲོ་གི་རེད་ཟེར་བ་རེད། ག་འདྲ་ཤོར་གི་རེད་ཟེར་ན། དེ་ནི་ཉན་ཐོས་སོ་ཐར་དེ་ཐེག་ཆེན་སོ་ཐར་ནི་དྲི་བ་དང་པོ་ལྟར་དུ་ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་གནས་འགྱུར་ཟེར་ཁས་ལེན་པ་ཡིན་ན། ཨ་ནི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པ་ཡིན་ཙང་དེ་འདྲའི་ཉན་ཐོས་ཀྱི་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པར་གྱུར་ཡང་ལྡོག་ཏུ་མེད། ཨ་ནི་བྱང་ཆུབ་སེམས་དཔའི་བྱང་སྡོམ་དུ་གནས་འགྱུར་བ་ལ་དེ་ནི་མ་གྱུར་ཐབས་མེད་རེད། གནས་མི་འགྱུར་བའི་འགོག་ཐབས་རྩ་ནས་ཡོད་པ། གནས་མ་གྱུར་ཡང་གནས་འགྱུར་དགོས་རེད་ཟེར་བ་རེད། དེ་འདོད་གནས་འགྱུར་དགོས་པ་འདོད་ཟེར་ན། ཨ་ནི་ད་སྡོམ་པ་གསུམ་རྫས་ཐ་དད་དུས་མཉམ་ཡོད་ཟེར་བའི་དམ་བཅའ་བརླག་ཚར་བ་རེད། ག་རེ་ཟེར་ན། ཉན་ཐོས་སོ་ཐར་དེ་ཐེག་ཆེན་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པར་གྱུར་སོང་བ་རེད། ཨ་ནི་སྡོམ་པ་གསུམ་དུས་མཉམ་རྫས་ཐ་དད་ཡོད་ཟེར་ཏེ་མ་འགྲིག་པ་ཆགས་པ་རེད་ཟེར་བ་རེད། ད་འདི་ལ་ང་ཚོ་ཐལ་འགྱུར་འགྲེལ་བཤད་པ་ན་ཉན་ཐོས་ཀྱི་སོ་ཐར་དེ་ཟེར་ན་ཆོས་ཅན་རེད། ཐེག་ཆེན་སོ་ཐར་དུ་གྱུར་ན་ཟེར་ཏེ་རྟགས་རེད། བྱང་ཆུབ་སེམས་སྡོམ་པར་ཡང་གྱུར་པ་ལྡོག་ཏུ་མེད་ཅིང་ཟེར་ན་ཐལ་བ་རེད། ཨ་ནི་ད་ དེ་ནས་དེ་ད་བཏང་རྒྱུ་བཏང་འགྲོ་དུས། ཨ་ནི་དྲི་བ་བཏང་པ་ཡིན་ཟེར་བ་ཡིན་ན། ཨ་ནི་དེ་འདྲའི་ད་ཉན་ཐོས་ཀྱི་སོ་ཐར་དེ་སྟེ། དེ་འདྲའི་ཉན་ཐོས་སོ་ཐར་དེ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པར་ཡང་། འོ་ད་དང་པོ་དེ་རེད་བ། དེ་འདྲའི་ཉན་ཐོས་ཀྱི་སོ་ཐར་དེ་ཡང་ཆོས་ཅན་ཟེར་བར་ཆོས་ཅན་ཞེས། དེ་ཉན་ཐོས་ཀྱི་སོ་ཐར་དེ་ཟེར། དེ་ཉན་ཐོས་ཀྱི་སོ་ཐར་དེ་སྟེ། དེ་འདྲའི་ཉན་ཐོས་ཀྱི་སོ་ཐར་དེ་ཆོས་ཅན། ཨ་ནི་བྱང་སེམས་ཀྱི་སྡོམ་པར་ཡང་གྱུར་པ་ལྡོག་ཏུ་མེད་ཅིང་སྟེ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་པར་ཐལ། ཉན་ཐོས་སོ་ཐར་དེ་ཐེག་ཆེན་སོ་ཐར་གྱུར་ན་དེ། དེ་འདྲའི་ཉན་ཐོས་སོ་ཐར་དེ་ཐེག་ཆེན་སོ་ཐར་དུ་གནས་གྱུར་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ད་འདི་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་རྩ་བའི་དམ་བཅའ་བརླག་འགྲོ་གི་རེད་ཟེར། འདོད་ཟེར་ན་ད། ཉན་ཐོས་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པར་གནས་གྱུར་པར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་ཐལ་འགྱུར་ཕྱི་མ་འདི་སླེབས་ཀྱི་རེད། འོ་ན། དེ་ནི་ཉན་ཐོས་ཀྱི་སོ་ཐར་ལྡན་པའི་གང་ཟག་གིས་སྡོམ་པ་གཉིས་རིམ་ཅན་དུ་བླངས་པ་དེའི་རྒྱུད་ཀྱི་སྡོམ་པ་གསུམ་པོ་དུས་མཉམ་རྫས་ཐ་དད་རྩ་བ་ནས་མ་ཡིན་པར་ཐལ། ཨ་ནི་ད། དེ་ནས་ཉན་ཐོས་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་གྱུར་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་དགོས་རེད། དེ་གྱུར་ན་དམ་བཅའ་བརླག་སོང་བ་རེད། ཁོ་ག་རེ་ཟེར་ན། སྐྱེས་བུའི་རྒྱན་བཞིན་དུ་སྡོམ་པ་གསུམ་རྫས་ཐ་དད་དུས་མཉམ་ཡོད་ཟེར་བའི་དམ་བཅའ་བརླག་སོང་བ་རེད་ཟེར་བ་རེད། ད་དྲི་བ་གཉིས་པ་དེ་མི་འགྱུར་ན་ཟེར་དེ་རེད། དྲི་བ་གཉིས་པ། གལ་ཏེ་མི་འགྱུར་ཟེར། ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་མི་འགྱུར་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནི་མདོ་དང་འགལ་གྱི་འདུག་ཟེར་བ་རེད། ད་ག་རེ་ཟེར་ན་འདི་མ་འགལ་རང་རེད་རེད། ག་རེ་ཟེར་ན་ཁོ་གིས་ཉན་ཐོས་སོ་ཐར་དང་ལྡན་པའི་གང་ཟག་གཅིག་གིས་སྡོམ་པ་གསུམ་པོ་རིམ་ཅན་དུ་བླངས་པ་རེད། ཨ་ནི་ཉན་ཐོས་སོ་ཐར་ཡོད་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས། ཨ་ནི་གནས་ནས་མ་གྱུར་པ་ཡིན་དུས་མི་དེའི་རྒྱུད་ལ་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀར་ཡོད་པ་ཆགས་འགྲོ། ཆགས་ན་འཛིན་སྟངས་འགལ་བ་ཅན་གྱི་བློ་གཉིས་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་ཡོད་པ་ཆགས་འགྲོ། དེ་ཡོང་སྲིད་ཀྱི། དུས་གཅིག་ཏུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་དེ་ནི་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་དེ་ནི་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན། ཨ་ནི་མདོ་དང་འགལ་གྱི་འདུག་ཟེར་བའི་དོན་དག་རེད། བྱས་ཙང་མི་འགྱུར་ན་དེ་མི་འགྱུར་ཟེར་དུས། ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་ལ་གནས་མི་འགྱུར་ཟེར་ལབ་པ་ཡིན་ན་དྲི་བ་གཉིས་པ་ལྟར་དུ། དེ་ནི་མདོ་དང་འགལ་གྱི་རེད་ཟེར། གང་ཟག་དེའི་རྒྱུད་ལ་ཟེར་ན་ཆོས་ཅན་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ཉན་ཐོས་སོ་ཐར་གཉིས་ཀ་ཡོད་པར་གྱུར་ཏེ་ཟེར་ན་ཐལ་བ་རེད། སྤྱིར་བཏང་ཐལ་ཟེར་བའི་དོན་དག་དེ་འགྱུར་ཞེས་པའི་དོན་དག་རེད། ནམ་རྒྱུན་ང་ཚོ་ཆོས་སྐད་དེ་ཐལ་ཟེར་གྱི་རེད་དེ་དོན་དག་དེ་འགྱུར་ཞེས་པའི་དོན་དག་རེད། ཏེ་དེ་འདི་མཇུག་དེ་ལྷག་མ་འདྲེན་པའི་ཚིག་མཇུག་དེ་ཨ་ནི་རྟགས་ཡིན་ཞེས་པའི་དོན་དག་རེད། བྱས་ཙང་གང་ཟག་དེའི་རྒྱུད་ལ་ཟེར་ན་ཆོས་ཅན། བྱང་སེམས་ཀྱི་སྡོམ་པ་དང་ཉན་ཐོས་སོ་ཐར་གཉིས་ཀ་ཡོད་པར་གྱུར་ཏེ་ཟེར་ཐལ་བ། ཨ་ནི་ཉན་ཐོས་ཀྱི་སོ་ཐར་གཏོང་བྱེད་རྒྱུ་མ་བྱུང་ཞིང་ཐེག་ཆེན་སོ་ཐར་དུ་གནས་པར་གྱུར་པ་ཡང་མེད་པའི་ཕྱིར་ཟེར་ཏེ། ཨ་ནི་རྟགས་རེད། འདོད་ན་ཟེར་ན་དེ་འདྲའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། འདོད་ལན་སྤྲད་པ་ཡིན་ན་ཨ་ནི་མི་འཐད་ཟེར་ན་དེ་ནི་འདོད་ལན་སྤྲད་རུང་གི་མ་རེད། མདོ་དང་འགལ་འགྲོ་གི་འདུག་ཞེས་པའི་གྲངས་ཡིན་སྐོར་རིམ་པ་བཞིན་དུ། ཨ་ནི་མདོར་ན་གང་ཟག་དེའི་རྒྱུད་ལ་ཟེར་ད་གོ་གང་ཟག་དེའི་རྒྱུད་ལ་ཟེར་དུས་ཉན་ཐོས་ཀྱི་སོ་ཐར་ལྡན་པའི་གང་ཟག་དེའི་རྒྱུད་ལ་ཟེར་བ་རེད། གང་ཟག་ཟེར་ན་ཉན་ཐོས་ཀྱི་སོ་ཐར་དང་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་དང་ལྡན་པའི་གང་ཟག་དེའི་རྒྱུད་ལ། མ་རེད། གང་ཟག་དེ་ཡིས། དེ་ནི་སྡོམ་པ་གོང་མ་ཡི་རིམ་ཅན་དུ་བླངས་པ་དེའི་གང་ཟག་དེའི་རྒྱུད་ལ་ཟེར། ད་འདི་ལ་གང་ཟག་དེའི་རྒྱུད་ལ་ཟེར་དུས། ཉན་ཐོས་ཀྱི་སྡོམ་པ་དང་ལྡན་པའི་གང་ཟག་གིས། དེ་ནི་སྡོམ་པ་གོང་མ་གཉིས་རིམ་ཅན་དུ་བླངས་པའི་གང་ཟག་དེའི་རྒྱུད་ལ། ཨ་ནི། ཁྱེད་རང་ལྟར་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་ཉན་ཐོས་ཀྱི་སྡོམ་པ་གཉིས་ཀ་དུས་མཉམ་དུ་ཡོད་པར་གྱུར་འགྲོ་གི་རེད་ཟེར་གྱི་རེད། ག་རེ་ཟེར་ན་མ་གྱུར་རང་གྱུར་རེད། ཁོ་ལ་ཉན་ཐོས་ཀྱི་སོ་ཐར་གྱི་སྡོམ་པ་ཡོད་ཞེས་པའི་སྟེང་དུ་ཁོས་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་རེད། དེའི་སྐབས་སུ་ཉན་ཐོས་ཀྱི་སོ་ཐར་རེད་ལ་གཏོང་བྱེད་ཀྱི་རྒྱུ་གང་ཡང་ཁོ་ལ་མ་བྱུང་བ་རེད་ལ། ཨ་ནི་དེའི་སྟེང་དུ་ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་དུ་གནས་གྱུར་པ་ཡང་མེད་ཟེར་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ཁས་བླངས་སོང་ཟེར། དེ་ད་ཡིན་དུས་འདོད་ན་ཟེར། གལ་སྲིད་དེ་ནི་ད་འདི་ལབ་པ་ནང་བཞིན་གང་ཟག་དེའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་ཉན་ཐོས་སོ་ཐར་གཉིས་ཀ་ཡོད་པར་འདོད་ཟེར་བ་ཡིན་ན་མི་འཐད་ཟེར། དེ་ཁས་ལེན་བྱེད་ཐུབ་ཐབས་ཁོ་རང་ཡོད་མ་རེད། ཉེ་བར་འཁོར་གྱིས་ཞུས་པའི་མདོ་དང་འགལ་གྱི་འདུག་ཟེར་བས། ཉེ་བར་འཁོར་གྱིས་ཞུས་པའི་མདོ་ནང་དུ། ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན་དུས་གང་ཟག་གཅིག་ལ་དུས་གཅིག་གི་སྟེང་དུ་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་དང་འགལ་གྱི་འདུག་ཟེར་བ་མདོ་རིང་པོ་དེ་རེད། ད་ང་ཚོ་ཐལ་འགྱུར་ཐོག་འགྲོ་ཤེས་པ་ཡིན་ན་གོ་བདེ་ས་རེད། གང་ཟག་དེའི་རྒྱུད་ལ་ཟེར་ན་ཆོས་ཅན་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་ཉན་ཐོས་སོ་ཐར་གཉིས་ཀ་ཡོད་པར་གྱུར་ཏེ་ཟེར་ཐལ་བ་རེད། ཨ་ནི་ཉན་ཐོས་ཀྱི་སོ་ཐར་གཏོང་བྱེད་རྒྱུ་མ་བྱུང་ཞིང་ཐེག་ཆེན་སོ་ཐར་གནས་འགྱུར་བ་མེད་པའི་ཕྱིར་ཟེར་རྟགས་རེད། འདོད་ན་ཟེར་ཐལ་འགྱུར་ལ་ལན་སྤྲད་པ་དང་མི་འཐད་ཟེར་ན་ཡང་བསྐྱར་ཆོས་ཅན་དང་ཐལ་བ་དང་རྟགས་གསུམ་སླེབས་ཡོང་གི་འདི་ལ་མི་འཐད་ཟེར་ཏེ། ཨ་ནི་འདི་གི་རྟགས་སྒྲུབ་དེ་འདི་རེད། ད་ཁྱབ་སྒྲུབ་ཟེར་ན་རྟགས་སྒྲུབ་ཟེར་ན་འདི་རེད། ཉེ་བར་གྱི་ཞུས་པའི་མདོ་ལས་ཟེར་ཏེ། ཨ་ནི་གང་ཟག་དེའི་རྒྱུད་ལ་གང་ཟག་དེའི་རྒྱུད་ལ་སྟེ། ཏེ། ད་ཆོས་ཅན་རེད། གང་ཟག་དེའི་རྒྱུད་ལ་སྟེ། ཉན་ཐོས་ཀྱི་སོ་ཐར་དང་ལྡན་པའི་གང་ཟག་གིས་སྡོམ་པ་གོང་མ་གཉིས་རིམ་ཅན་དུ་བླངས་པའི་གང་ཟག་དེའི་རྒྱུད་ལ་ཆོས་ཅན་ཟེར་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ཉན་ཐོས་ཀྱི་སོ་ཐར་གཉིས་ཀ་ཡོད་པར་གྱུར་ཏེ་སྟེ། ཨ་ནི་བྱང་སྡོམ་དང་ཉན་ཐོས་ཀྱི་སོ་ཐར་གཉིས་ཀ་ཡོད་པར་ཐལ་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཁོའི་རྒྱུད་ལ་ཡོད་པའི་ཉན་ཐོས་ཀྱི་སོ་ཐར་ལ་གཏོང་བྱེད་ཀྱི་རྒྱུ་མ་བྱུང་ཞིང་། ཁོའི་རྒྱུད་ལ་ཡོད་ཉན་ཐོས་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་གནས་ནམ་ཡང་མ་གྱུར་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར། འདོད་ན་ཟེར་ད་ཐལ་འགྱུར་འདོད་ལན་སྤྲད། འདོད་ན་ཟེར་དུས་ཨ་ནི་གང་ཟག་དེའི་རྒྱུད་ལ་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀ་ཡོད་པར་འདོད་ཟེར་བ་ཡིན་ན་ཟེར་བ་རེད། འདི་བར་དུ་ལ་ད་མི་འཐད་དེ་ཟེར་ན་ད། ད་མི་འཐད་དེ་ཟེར་དུས་དེ་ནི་ཐལ་འགྱུར་གསུམ་པ་དེ་འགྲིག་འགྲོ་བ། མི་འཐད་དེ་སྟེ། དེ་ནི་འདི་ལ་ཆོས་ཅན་ཁ་བཀང་། དེ་ནི་ཆོས་ཅན་ཁ་བཀང་ཞེས་པ་རེད། ཆོས་ཅན་ཁ་བཀང་མི་འཐད་དེ་ཟེར་ན་འདོད་ལན་སྤྲད་མི་རུང་བ་བཤད་པ་རེད། ཨ་ནི་རྟགས་དེ་ཁ་བཀང་རྒྱུ་རེད། དེ་བ་ལ་དེ་ནི་ཁྱབ་རྟགས་སྒྲུབ་འདྲ་པོ་དེ་ལ་ཉེ་བར་གྱི་ཞུས་ཏེ་ཡོད་རེད། བྱས་ཙང་མི་འཐད་དེ། མི་འཐད་དེ་སྟེ། དེ་འདྲའི་ཐལ་འགྱུར་ལ་ཆོས་ཅན། དེ་འདྲའི་གོང་དུ་བཀོད་ཟིན་པའི་ཐལ་འགྱུར་ལ་ཆོས་ཅན། མི་འཐད་དེ། ཁྱོད་འདོད་ལན་ནམ་ཡང་སྤྲད་མི་རུང་བར་ཐལ། འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་དང་དངོས་སུ་འགལ་བའི་ཕྱིར་ཟེར། རྟགས་གྲུབ་པ་ཡིན་ཏེ། ཨ་ནི་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ལས་ཟེར་བ་རེད། ཉེ་བར་འཁོར་མདོ་གསུངས་པའི་ཡུལ་ལ་སངས་རྒྱས་མར་བོས་པ་རེད། ཉེ་བར་འཁོར་ཁྱོད་ཉན་ཡང་གསུངས་པ་རེད། ཉན་ཐོས་ཀྱི་ཐེག་པ་བ་རྣམས་ཀྱི་སྦྱོར་བ་ཡང་གཞན་ལ་སྟེ། ཉན་ཐོས་གང་ཟག་རྣམས་ཀྱིས། ཉན་ཐོས་ཀྱི་ཐེག་པ་ཉམས་ལེན་ཅན་གང་ཟག་རྣམས་ཀྱི་ལག་ལེན་དེའང་ཐེག་ཆེན་ལས་གཞན་ཐ་དད་རེད། དེ་ནས་ལྷག་པའི་བསམ་པ་ཡང་གཞན་ཏེ། ཉན་ཐོས་ཀྱི་ཐེག་པ་ལ་ཞུགས་པའི་གང་ཟག་རྣམས་ཀྱི་དེ་ནི་སེམས་བསྐྱེད་དེའང་ཐེག་པ་ཆེན་པོའི་སེམས་བསྐྱེད་ལས་གཞན་ཁག་ཁག་རེད་ཟེར་བ་རེད། གཅིག་བྱས། དེ་ནི་ཐེག་པ་ཆེན་པོ་ལ་ཞུགས་པ་རྣམས་ཀྱི་སྦྱོར་བ་ཡང་གཞན་ཏེ། ཐེག་ཆེན་གྱི་ཐེག་པ་ཉམས་ལེན་བྱེད་མཁན་གང་ཟག་རྣམས་ཀྱི་ལག་ལེན་ཡང་ཐེག་དམན་ལས་གཞན་ཁག་ཁག་རེད་ལ། ལྷག་པའི་བསམ་པ་ཡང་གཞན་ཡིན་ནོ་སྟེ། ཨ་ནི་སེམས་བསྐྱེད་ཀྱང་ཐེག་དམན་ལས་གཞན་ཁག་ཁག་རེད་ཟེར་བ་རེད། ཉེ་བར་འཁོར་ད་ཉེ་བར་འཁོར་ཡང་བསྐྱར་ཞུས་པར་ད་དེའི་རྒྱུ་མཚན་བ་ལ་ཨ་ནི་གསར་དུ་གསར་དུ་མ་འགྲོ་བར་དེའི་རྒྱུ་མཚན་ག་རེ། ཉེ་བར་འཁོར་ཉིད། དེ་ལ་ཟེར་དེའི་ནང་ནས་ཉེ་བར་འཁོར་ཉོན་ཅིག་དེ་ལ་དེ་དེ་ཉིད་ནང་ནས། ཁོ་ཉིད་ད་གོང་དུ་བཤད་ཟིན་པ་དེ་ཉིད་ནང་ནས་ཉན་ཐོས་ཐེག་པ་བའི་ཚུལ་ཁྲིམས་ཡོངས་སུ་དག་པ་གང་ཡིན་པ་དེ་ནི་སྟེ། ཐེག་དམན་གྱི་ཚུལ་ཁྲིམས་སྐྱོན་མེད་ཟེར་བ་དེ། དེ་ནི་ཟེར་བ་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡོངས་སུ་དག་པ་མ་ཡིན་ལ་སྟེ། ཐེག་ཆེན་གྱི་ཚུལ་ཁྲིམས་སྐྱོན་ཅན་ལ་འགྲོ་གི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡོངས་སུ་དག་པ་སྟེ། ཐེག་ཆེན་གྱི་ཚུལ་ཁྲིམས་སྐྱོན་མེད་རྣམ་དག་ཟེར་བ་དེ། ཉན་ཐོས་ཀྱི་ཚུལ་ཁྲིམས་ཡོངས་སུ་དག་པ་མ་ཡིན། ཨ་ནི་ཉན་ཐོས་ལུགས་ལ་ཚུལ་ཁྲིམས་སྐྱོན་ཅན་ལ་འགྲོ་གི་རེད་ཟེར་བ་རེད། དེའི་རྒྱུ་མཚན་ཅིའི་ཕྱིར། དེ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ཟེར་བ་རེད། རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། ཉན་ཐོས་ཀྱི་ཐེག་པ་པ་སྐད་ཅིག་ཙམ་ཡང་སྲིད་པར་སྐྱེ་བ་ལེན་པར་སྤྲོ་ན་ཡང་ཉེས་པ་ཡིན་ལ་སྟེ། དེ་ནི་ཐེག་དམན་ལ་སྐད་ཅིག་གཅིག་ཙམ་རིང་ལ་འཁོར་བ་ལ་ཞེན་སོང་ན་ཁོ་སྐྱོན་བརྩི་དགོས་རེད་ཟེར་བ་རེད། བརྩི་དགོས་རེད། དེ་ནི་ད་ཉན་ཐོས་ཐེག་པ་ལ་ནི་སྐད་ཅིག་ཙམ་སྲིད་པར་སྐྱེ་བ་ལེན་པར་སྤྲོ་ན་ཡང་ཉེས་པ་ཡིན་ལ་སྟེ། ཉན་ཐོས་ཐེག་དམན་ལུགས་ལ་སྐད་ཅིག་གཅིག་ཙམ་རིང་ལ་འཁོར་བ་ལ་སྐྱེ་བ་ལེན་ན་ཡག་པོ་འདུག་སྙམ་པའི་ཨ་ནི་ཞེན་པ་སྐྱེས་པ་ཡིན་ན་ཡང་དེ་འདྲའི་སྐྱོན་རེད་ཟེར་བ་རེད། ཡིན་ན་ཡང་དེའི་ལྡོག་ཕྱོགས་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་ལ་བསྐལ་པ་དཔག་ཏུ་མེད་པར་འཁོར་བ་ལ་གནས་པར་མི་སྐྱོ་བ་ཡིན་ནོ་སྟེ། ཡིན་མི་དེ་བསྡོམས་ནས་ཐེག་པ་ཆེན་པོའི་ལུགས་ལ། དེ་ནས་གཞན་དོན་དུ་བསྐལ་པ་ནས་བསྐལ་པའི་བར་དུ་འཁོར་བ་ལ་ཞུགས་ནས་བཞུགས་པ་ཡིན་ན་དགེ་བ་ཡིན་པ་འདོད་ཀྱི་ཡོད་རེད། བྱས་ཙང་དེ་ནས་ཉན་ཐོས་ཀྱི་སོ་ཐར་གྱི་བསམ་བློ་གཏོང་སྟངས་དང་། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པའི་བསམ་བློ་གཏོང་སྟངས་གཉིས་པོ་དེ་རྦད་འཛིན་སྟངས་འགལ་བ་ཅན་ཡིན་དུས་གང་ཟག་གཅིག་གི་རྒྱུད་ལ་དུས་གཅིག་ཏུ་ནམ་ཡང་མཉམ་དུ་ཡོང་མི་སྲིད་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་རེད། འོ་ད་འདི་སྐབས་ལ་དུས་མཉམ་རྫས་གཞན་ཡིན་པར་དགག་པ་ལ་དེ་ནི་ དུས་མཉམ་རྫས་གཞན་ཡིན་པ་ལ་དགག་པ་ལ་ཐལ་འགྱུར་སྔ་ཕྱི་གཉིས་བྱུང་བ་རེད། དེ་ནས་ད་སོ་ཐར་གྱི་ཉན་ཐོས་ཀྱི་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ། ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་ལ་གནས་གྱུར་ན། ཁྱོད་རང་གི་དམ་བཅའ་འགལ་གྱི་འདུག་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་སོ་ཐར་དེ་ཐེག་ཆེན་གྱི་སོ་ཐར་ལ་གནས་མི་འགྱུར་ཟེར་ན། ཨ་ནི་མདོ་དང་འགལ་གྱི་འདུག་ཟེར་བ་རེད། དེ་འདྲས་ཅིག་བཤད་པ་རེད། ཞེས་ཟེར་རོ། ད་གཉིས་པ་ད་གསུམ་པ་རེད། ད་འདི་ལ་གསུམ་པ་འདི་རེད་བ། གསུམ་པ། ཆུ་གཞོང་དུ་ནོར་བུ་བཞག་པའི་དཔེས། རྟེན་དང་བརྟེན་པ་རྫས་གཞན་དུ་འདོད་པ་དགག་པ་ནི་ཟེར་བ་རེད། དང་པོར་ཆུ། དང་པོ་དེ་ནས་གཞོང་པ། དེ་ནས་གཞོང་པའི་ནང་དུ་ཆུ་བླུགས། ཆུའི་ནང་དུ་ནོར་བུ་བཞག་པ་རེད། འདི་དཔེ་བཞག་པ་བཞག་པ་ནང་བཞིན་དང་པོར་སོ་ཐར་རིགས་བདུན། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་སྔགས་ཀྱི་སྡོམ་པ་ཐོབ་པ་རེད། བྱས་ཙང་སྔ་མ་སྔ་མ་རྣམས་རྟེན། ཕྱི་མ་ཕྱི་མ་རྣམས་བརྟེན་པ་ཡིན་ཟེར་བ་རེད། བྱས་ཙང་གསུམ་པ་ཆུ་གཞོང་དུ་ནོར་བུ་བཞག་པའི་དཔེ་ཟེར་ན། དཔེ་ཟེར་ན་དཔེའི་སྒོ་ནས་ཟེར་བ་རེད། ཆུ་གཞོང་དུ་ནོར་བུ་བཞག་པའི་དཔེའི་སྒོ་ནས། སྡོམ་པ་གསུམ། སྔ་མ་སྔ་མ་རྟེན། ཕྱི་མ་ཕྱི་མ་བརྟེན་པ། དེའང་དུས་མཉམ་རྫས་གཞན་དུ་འདོད་པ་དགག་པ་ནི་ཟེར་བ་རེད། དགག་པ་ནི། ད་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་རེད། དང་པོ་འདོད་པ་བརྗོད་པ་ནི་ཟེར་བ་རེད། དེ་བརྗོད་པ་ནི་བོད་ཀྱི་སྡོམ་པ་གསུམ་གྱི་རྣམ་གཞག་བྱེད་པ་ཁ་ཅིག་ན་རེ་ཟེར་ན། བོད་དུ་ཕེབས་པའི་མཁས་པ་སྡོམ་གསུམ་གྱི་རྣམ་གཞག་བྱེད་མཁན་ནི་མཁས་པ་ཁ་ཅིག་གི་ལུགས་སྲོལ་ལ་འདི་འདྲས་གསུང་གི་འདུག་ཅེས་པ་རེད། དང་པོར་སོ་ཐར་རིགས་བདུན། དང་པོར་སོ་ཐར་རིགས་བདུན་གྱི་སྡོམ་པ་གང་ཡང་རུང་བ་ཅིག་ཞུས། དེ་ནས་དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། དེ་ནས་དེའི་རྗེས་སུ་སྔགས་ཀྱི་སྡོམ་པ་ཐོབ་པ་དེ་ཞུས་ནས་ཐོབ་པའི་ཚེ། སྔ་ཕྱི་རྟེན་བརྟེན་པའི་ཚུལ། སྔ་ཕྱི་རྟེན་བརྟེན་པ་སྟེ། སྔར་ཞུས་ཟིན་པའི་སོ་ཐར་ལྟ་བུ་དེ་རྟེན། ཕྱིས་སུ་ཞུ་རྒྱུའི་བྱང་སྡོམ་དང་སྔགས་སྡོམ་ལྟ་བུ་དེ་བརྟེན་པ། དེ་འདྲའི་རྟེན་དང་བརྟེན་པའི་ཚུལ་ཡིན། རྟེན་དང་བརྟེན་པ་ཡིན་མཁན། ཨ་ནི་རྫས་གཞན་ཡིན་མཁན། དུས་མཉམ་ཡིན། དུས་མཉམ་དུ་གནས་པ་ཡིན་ལ། ཡིན་པ་ལ། ཡིན་ཟེར་ཁས་ལ་ཡིན་པ་ལ། དེས་ན་སྡོམ་པ་གོང་མ་གོང་མའི་སྟེང་དུ། སྡོམ་པ་གོང་མ་གོང་མའི་སྟེང་དུ་སྡོམ་པ་འོག་མ་འོག་མ་སྔོན་དུ་སོང་བ་ངེས་པར་དགོས་ཏེ། མཐའ་གཅིག་ཏུ་སྔོན་དུ་འགྲོ་དགོས་ཟེར་བ་རེད། མཐའ་གཅིག་ཏུ་དེ་ནས་སྡོམ་པ་གོང་མའི་སྔོན་དུ་སྡོམ་པ་འོག་མ་འགྲོ་དགོས་རེད། ག་རེ་ཟེར། བརྟེན་པའི་འོག་ཏུ་བརྟེན་འགྲོ་དགོས་རེད་ཟེར་བ་རེད། ད་དེས་ན་སྡོམ་པ་གོང་མ་གོང་མའི་སྟེང་དུ་སྡོམ་པ་འོག་མ་འོག་མ་རྣམས་སྔོན་དུ་སོང་བར་ངེས་པར་དགོས་ཏེ། མཐའ་གཅིག་ཏུ་སྔོན་དུ་འགྲོ་དགོས་པས་ཁྱབ་པ་རེད་ཟེར་བ་རེད། དཔེར་ན། དང་པོར་གཞོང་པ་བྱས། དེ་ནས་གཞོང་པའི་ནང་དུ་ཆུ་བླུགས། དེ་ནས་ཆུ་དེའི་ནང་དུ་ནོར་བུ་བཞག་པ་ནང་བཞིན་ཡིན་ཞེས་ཟེར་རོ་ཟེར་བ་རེད། ད་གཞོང་པ་ལྟ་བུ་དེ་སོ་ཐར་བྱས། ཆུ་བླུགས་པ་ལྟ་བུ་དེ་བྱང་སྡོམ་བྱས། ནོར་བུ་བཞག་པ་ལྟ་བུ་དེ་སྔགས་སྡོམ་རེད། ད་དེ་ནས་ཆུའི་ནང་དུ་ནོར་བུ་བཞག་དུས་ཆུ་དེ་རྟེན་ཆགས་སོང་བ་རེད། ཆུ་དེ་གཞོང་པའི་ནང་བླུགས་དུས་དེ་ནས་གཞོང་པ་དེ་རྟེན་ཆགས་སོང་བ་རེད། འོ་དེ་ཡིན་དུས་ག་ལ་ཨ་ནི་རིམ་བཞིན་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་ནས་སྡོམ་པ་གསུམ་པོ་དེ་གཞོང་པ་དང་གཅིག་གཞོང་པའི་ནང་གི་ཆུ་དང་གཉིས། ཨ་ནི་ཆུའི་ནང་གི་ནོར་བུ་དང་གསུམ་བཞིན་དུ་སོ་ཐར་བྱང་སྡོམ་སྔགས་སྡོམ་གསུམ་པོ་དེ་རྟེན་དང་བརྟེན་པ་ཡིན་ཞེས་ཟེར་རོ་ཟེར་བ་རེད། འདི་འདོད་པ་བརྗོད་པ་རེད། དེ་དག་མི་འཐད་དེ་ཟེར་ན། ད་དེ་དག་མི་འཐད་དེ་ཟེར་ན། གཉིས་པ་དེ་དགག་པ་དེ་རེད། དེ་དག་ནི་མི་འཐད་དེ། གཉིས་པ་དེ་དགག་པ་རེད། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་གཉིས། རྟེན་དང་བརྟེན་པར་འདོད་པ་དགག་པ་དང་སྡོམ་པ་རྫས་གཞན་ཡིན་པ་དགག་པ་ས་བཅད་གཉིས་ཡོད་ཟེར་རྒྱུ་འདི་ལ་གཉིས་ཡོད་རེད། ད་གིན་འདི་ལ་ཉན་དུས་འདི་ལ་འདི་ལ་འཆད་པ་ཡིན་ན་ཧ་གོ་ས་མ་རེད། ད་ས་བཅད་འདྲ་བོ་དེ་དེ་རེད། ང་ཚོ་ད་རེས་ཉན་ཐོས་སོ་ཐར་དང་ལྡན་པའི་གང་ཟག་ཟེར། ཉན་ཐོས་སོ་ཐར་ལྡན་པའི་གང་ཟག་གིས་སྡོམ་པ་རིན་ཆེན་དུ་བླངས་པའི་ཚེ་གསུམ་ཀ་ཡང་ཟེར་ཏེ་ས་བཅད་གཉིས་པ་དེ་རེད། ད་དེ་གཅིག་བྱས་ན་ལབ་ཡོད་རྒྱུ་རེད། ཅེས་ཆེ་ཟེར་ཡང་གང་ལྟར་དེ་རེད། ད་ལྟའི་འདི་གི་དེ་རེད། ག་སོ་རེད། གཉིས་པ་དེ་དག་མི་འཐད་དེ་ཟེར་ན་གཉིས་པ་དེ་དགག་པ་ནི་ཟེར། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། རྟེན་དང་བརྟེན་པར་འདོད་པ་དགག་པ། སྡོམ་པ་རྫས་གཞན་ཡིན་པ་དགག་པ་གཉིས་ཡོད་རེད། སྐྱོན་ཆེ་ཤོས་གཉིས་བྱས་པ་འདི་ལ་སྐྱོན་ཆེ་ཤོས་གཉིས། སྡོམ་གསུམ་དེ་རྟེན་བརྟེན་པ་རྩ་ནས་འགྲིག་མི་འདུག་ཟེར་བ། རྫས་གཞན་ཡིན་པ་དགག་པ་རེད། རྫས་གཞན་ཡིན་པ་དེ་དགག་པ་རེད། དེ་བྱས་ཙང་དེ་དག་མི་འཐད་དེ་ཟེར་ན་ས་བཅད་དེ་དག་མི་འཐད་དེ་སྟེ་ས་བཅད་གཉིས་པ། ཨ་ནི་དེ་དགག་པ་ནི་ཟེར་བ་རེད། དེ་དགག་པ་ལ་རྩ་བའི་ས་བཅད་གཉིས། རྟེན་དང་བརྟེན་པར་འདོད་པ་དགག་པ་དང་སྡོམ་པ་རྫས་གཞན་ཡིན་པ་དགག་པ་གཉིས་ཡོད་པའི་ནང་དང་པོ་རྟེན་བརྟེན་པ་དགག་པ་ནི་ཟེར་བ་རེད། དེ་ནས་བྱང་སེམས་སྡོམ་པའི་རྟེན་དུ་སོ་ཐར་དགོས་པ་དེ་ ཉན་ཐོས་ཀྱི་སོ་ཐར་ལ་བྱེད་དམ་ཐེག་ཆེན་གྱི་སོ་ཐར་ལ་བྱེད། འདི་མ་བྲིས་རང་བྲིས་རེད། ག་རེ་ཟེར་ན། གོང་མ་གོང་མའི་སྟེང་དུ་འོག་མ་འོག་མ་སྔོན་དུ་སོང་བ་ངེས་པར་དགོས་ཏེ་ལབ་པ་རེད། ལབ་པ་ནང་བཞིན་རེད། དེ་ཡིན་དུས་བྲིས་པ་རེད། བྱས་ཙང་བྱང་སེམས་ཀྱི་སྡོམ་པའི་སྟེང་དུ་ཟེར་ན། བརྟེན་པ་བྱང་སྡོམ་གྱི་སྟེང་དུ་སོ་ཐར་གྱི་དགོས་པ་ཤེས་ཚར་བ་རེད། དེ་དཔེར་ན་བྱས་ཙང་བྱང་སེམས་ཀྱི་སྡོམ་པའི་སྟེང་དུ་ཟེར་ན། བརྟེན་པ་དེ་བྱང་སྡོམ་རེད། བརྟེན་པ་ལ་རྟེན་གྱི་དགོས་པས་ཁྱབ་པ་རེད། བྱས་ཙང་བརྟེན་པ་བྱང་སེམས་ཀྱི་སྡོམ་པའི་སྟེང་དུ་སོ་ཐར་གྱི་ངེས་པར་དུ་དགོས་ཟེར་ནས་ཁས་བླངས་པ་དེ་ཉན་ཐོས་ཀྱི་སོ་ཐར་ལ་ལབ་ཀྱི་ཡོད་དམ་ཐེག་ཆེན་གྱི་སོ་ཐར་ལ་ལབ་ཀྱི་ཡོད་ཟེར་བ་རེད། ད་དེའི་དྲི་བ་དང་པོ་ལྟར་བྱས་ན་ཡང་སྐྱོན་འདུག་དྲི་བ་གཉིས་པ་ལྟར་བྱས་ན་ཡང་སྐྱོན་འདུག་ཟེར་བ་རེད། ད་དེ་རེད་བ། དེ་རེད། དེ་རེད། ག་ཟེར་ན། དྲི་བ་དང་པོ་ལྟར་བྱས་པ་ཡིན་ན་དེ་ནི། རྟེན་ལ་ཉན་ཐོས་སོ་ཐར་མེད་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་དེ་ཡོད་རེད། དཔེར་ན། དུད་འགྲོ་ལ་དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ནང་བཞིན་རེད། དེ་ཁྱབ་པ་མི་འདུག་ཟེར་བ་རེད། ཨ་ནི། ཐེག་ཆེན་སོ་ཐར་ལ་བྱས་པ་ཡིན་ན། དེ་ནི། རྟེན་དང་བརྟེན་པ་རྫས་གཞན་ཆགས་ཀྱི་མི་འདུག་ཟེར་བ་རེད། དེ་རྟེན་དང་བརྟེན་པ་རེད་མི་འདུག་ཟེར་བ་རེད། རྟེན་དང་རྫས་གཞན་ཆགས་ཀྱི་མི་འདུག་ག་རེ་ཟེར་ན། ཐེག་ཆེན་སོ་ཐར་དང་བྱང་སྡོམ་གཉིས་པོ་དེ་ངོ་བོ་གཅིག་རེད་ཟེར་བ་རེད། དེ་ཡིན་དུས་འགྲིག་མི་འདུག་ཟེར། འདི་ལ་སྐྱོན། དེ། བྱང་སྡོམ་གྱི་རྟེན་དེ་སོ་ཐར་ཡིན་ཟེར་བའི་སོ་ཐར་དེ་ཉན་ཐོས་ཀྱི་སོ་ཐར་ཡིན་ལབ་པ་ཡིན་ན་ནི། དེ་ནས་དེ་ཡིན་པ་ཡིན་ན་ནི་དེ་ནས་སྐྱོན་འདུག་ཟེར་བ་རེད། སྐྱོན་དེ་ག་རེ་རེད་ཟེར་ན། དེ་ནས་སྐྱོན་དེ་ག་རེ། སྐྱོན་དེ་ག་རེ་ཆགས་ཀྱི་རེད་ཟེར་དུས་གང་ལ། དེ་ནས་ཉན་ཐོས་ཀྱི་སོ་ཐར་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་པོ་ཐོབ་པའི་རྟེན་ཡང་ཡིན་པས་ཁྱབ་པ་མི་འདུག་ཉན་ཐོས་སོ་ཐར་དེ་དེ་ནས་བྱང་ཆུབ་སེམས་དཔའ་བར་དུ་གནས་པའི་རྟེན་ཡང་ཁྱབ་པ་མི་འདུག་ཟེར་བ་རེད། དེ་ཤེས་འདི་རེད། ག་རེ་ཟེར་ན། དང་པོ་ཐོབ་པའི་རྟེན་ལ་ཁྱབ་པ་མེད་པ་དེ། དེ་ནས་ཉན་ཐོས་ཀྱི་སོ་ཐར་རྩ་ནས་མི་སྐྱེ་བའི་དུད་འགྲོ་ལ་ཡང་ཨ་ནི་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་སྐྱེས་པ་རེད། དེ་ནས་བར་དུ་གནས་པའི་སོ་ཐར་ཉན་ཐོས་ཀྱི་སོ་ཐར་དེ་བར་དུ་གནས་པའི་ཁྱབ་པ་ཡང་མི་འདུག་ཟེར་བ་རེད། ག་རེ་ཟེར་ན། སོ་ཐར་གྱི་ཉན་ཐོས་ཀྱི་སོ་ཐར་དེ་ཤི་འགྲོ་དུས་ཀ་སྟོང་འགྲོ་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཤི་བའི་རྗེས་སུ་ཡང་ཨ་ནི་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ལ་བྱང་སྡོམ་གྱི་རྟེན་དེ་ཉན་ཐོས་སོ་ཐར་རྩ་ནས་འགྲིག་མི་འདུག་ཤེས་དགོས་པ་ལྟར། འོ་དེ་འདྲ་བཤད་རེད། བྱང་ཆུབ་སེམས་དཔའི་སྡོམ་པའི་སྟེང་དུ་སོ་ཐར་དགོས་པ་དེ་ཉན་ཐོས་ཀྱི་སོ་ཐར་ལ་བྱེད་དམ་སྟེ་ཐེག་ཆེན་སོ་ཐར་ལ་བྱེད་ཟེར་དུས། བྱང་ཆུབ་སེམས་དཔའི་སྡོམ་པའི་སྟེང་དུ་སོ་ཐར་ཟེར། བྱང་སྡོམ་གྱི་སྟེང་དུ་མཐའ་གཅིག་ཏུ་སོ་ཐར་དགོས་ཟེར་བ་དེ། ཉན་ཐོས་ཀྱི་སོ་ཐར་ལ་བྱེད་པ་ཡིན་ནམ་ཐེག་ཆེན་གྱི་སོ་ཐར་ལ་བྱེད་པ་ཡིན་ཟེར་བ་རེད། དང་པོ་ལྟར་ན་དྲི་བ་དང་པོ་ལྟར། ཨ་ནི་ཉན་ཐོས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་དེ་ཉན་ཐོས་ཀྱི་སོ་ཐར་ལ་བྱེད་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་འགྲིག་ཡོད་མ་རེད་ཟེར་བ་རེད། འགྲིག་ཡོད་མ་རེད་ཟེར་བ་རེད། ད་འདི་དེ་ནི་ག་སོ་རེད། དེ་ནི་དེ་ཉན་ཐོས་སོ་ཐར་ནི། བྱང་ཆུབ་སེམས་དཔའི་སྡོམ་པ་དང་གཉིས་པའི་རྟེན་དུ་མི་རུང་། མི་རུང་། མི་རུང་། ཟེར་ན་དེ་རྟགས་རེད། དེ་ནི་ཉན་ཐོས་སོ་ཐར་གཏན་མི་སྐྱེ་བའི་རྟེན་ལ་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་སྐྱེ་བ་དང་གོང་དུ་བཤད་ཟིན་ཅིང་། ཉན་ཐོས་ཀྱི་སོ་ཐར་ནི་ཤི་འཕོས་པའི་ཚེ་བྱང་ཆུབ་འདི་ཚོ་ཚང་མ་རྟགས་སྒྲུབ་རེད། ད་འདི་ག་ལ་ཨ་ནི་ཆོས་ཅན་དང་ཐལ་བ་གཅིག་ཁ་བསྐང་རྒྱུ་རེད། དེ་ཁ་བསྐང་རྒྱུ་རེད་བ། དེ་ཡིན་དུས་ག་ལ་ད་དྲི་བ་དང་པོ་ལྟར་ན་དྲི་བ་དང་པོ་ལྟར་ཉན་ཐོས་ཀྱི་སོ་ཐར་དེ་བྱང་སྡོམ་གྱི་རྟེན་ཡིན་ཁས་བླངས་པ་ཡིན་ན་འགྲིག་གི་མི་འདུག་ཟེར་བ་རེད། ཨ་ནི་ད་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི། ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཆོས་ཅན། ཁྱོད་རྟེན་དང་བརྟེན་པར་ནམ་ཡང་མི་འཐད་པར་ཐལ་ཟེར་བ་རེད། ཨ་ནི་རྟགས་འདི་སླེབས། དེ་ཆོས་ཅན་དང་ཐལ་བ་གཉིས་ཁ་བསྐང་། ཨ་ནི་ཉན་ཐོས་ཀྱི་སོ་ཐར་ནི་བྱང་ཆུབ་སྡོམ་པའི་སྐྱེ་བ་དང་གནས་པའི་གཉིས་དེ་མི་རུང་སྟེ་ཟེར་ན་རྟགས་རེད། ཉན་ཐོས་ཀྱི་སོ་ཐར་མི་རྟགས་སྒྲུབ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་དང་པོ་ལྟར་ན་མཚམས་བཞག་ཨ་ནི་འགྲིག་མི་འདུག་ཟེར་བ་རེད། དེ་ཡིན་དུས་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་ཆོས་ཅན། ཁྱོད་རྟེན་དང་བརྟེན་པ་ཡིན་པ་ནམ་ཡང་མི་འཐད་པར་ཐལ་ཟེར། རྒྱུ་མཚན་ག་རེ་ཟེར་ན། ཉན་ཐོས་སོ་ཐར་ནི་བྱང་སེམས་ཀྱི་སྡོམ་པ་སྐྱེ་བ་དང་གནས་པ་གཉིས་ཀའི་རྟེན་དུ་མི་རུང་སྟེ། དེ་ནས་ཉན་ཐོས་སོ་ཐར་དེ་བྱང་སྡོམ་དང་པོར་སྐྱེ་བ་དང་བར་དུ་གནས་པ་གཉིས་ཀའི་རྟེན་དུ་མི་རུང་བའི་ཕྱིར་ཟེར་བ་རེད། རྟགས་བཀོད། དེ་ནས་རྟགས་ཟུར་དང་པོ་མ་གྲུབ། རྟགས་ཟུར་གཉིས་པ་མ་གྲུབ་ཟེར་བ་ནི། སྐྱེ་བ་དང་ཟེར་རྟགས་ཟུར་དང་པོ། གནས་པ་དང་གནས་པ་ཟེར་ནི་རྟགས་ཟུར་གཉིས་པ་རེད། ཨ་ནི་རྟགས་ཟུར་དང་པོ་མ་གྲུབ་ཟེར་བ་ཡིན་ན་ཨ་ནི་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་ད་ག་སོ་རེད། ཉན་ཐོས་ཀྱི་སོ་ཐར་དེ་དེ་ནས་བྱང་སྡོམ་དང་པོར་སྐྱེ་བའི་རྟེན་དུ་མི་རུང་བ་དེ་ཡིན་པར་ཐལ་ཟེར། ག་རེ་ཟེར་ན། ཉན་ཐོས་སོ་ཐར་རྟེན་མི་སྐྱེ་བའི་རྟེན་ལ་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་སྐྱེ་བའི་གོང་དུ་བཤད་ཟིན་ཅིང་སྟེ། དེ་ནས་ཉན་ཐོས་སོ་ཐར་རྩ་བ་ནས་མི་སྐྱེ་བའི་དུད་འགྲོ་ལྟ་བུའི་རྟེན་ལ་ཡང་དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ཡོད་པར་དེ་ནི་བཤད་པའི་སྐྱེ་བ་ཡོད་པའི་ཕྱིར་ཟེར་བ་དེ་རེད། དེ་རེད་ཅེ་ན་ཉན་ཐོས་སོ་རྟེན་ལ་ཡང་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་སྐྱེ་བ་ཡོད་པར་གོང་དུ་བཤད་ཟིན་ཅིང་སྟེ། ཨ་ནི་ཉན་ཐོས་ཀྱི་སོ་ཐར་རྟེན་མི་སྐྱེ་བའི་རྟེན་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ཡོད་པའི་ཕྱིར་ཏེ། དེའི་རྟེན་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་སྐྱེ་བ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་ཚོ་ད་ཉན་ཐོས་ཀྱི་སོ་ཐར་ནས་བྱང་སེམས་སྡོམ་པ་སྐྱེ་བ་དང་གནས་པ་གཉིས་ཀའི་རྟེན་དུ་མི་རུང་སྟེ་ཟེར་རྟགས་རེད། ཆོས་ཅན་དང་ཐལ་བ་ཁ་བསྐང་བྱས། ཉན་ཐོས་ཀྱི་སོ་ཐར་གྱི་རྟེན་མི་སྐྱེ་བའི་རྟེན་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་སྐྱེ་བར་གོང་དུ་མི་སྐྱེ་བར་གོང་དུ་བཤད་ཟིན་ཅིང་ཟེར་རྟགས་སྒྲུབ་དང་པོ་རེད། རྟགས་ཟུར་དང་པོའི་རྟགས་སྒྲུབ་རེད། ཉན་ཐོས་ཀྱི་སོ་ཐར་ནས་ཤི་འཕོས་པའི་ཚེ་གཏོང་ལ་བྱང་ཆུབ་སེམས་སྡོམ་པ་ནི་ཤི་འཕོས་ནས་མི་གཏོང་བའི་ཕྱིར་ཟེར་ན། རྟགས་ཟུར་གཉིས་པའི་རྟགས་སྒྲུབ་རེད། བྱས་ཙང་ད་དང་པོ་ང་ཚོ་རྟགས་དུ་འགྲོ་བཤད་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་ཆོས་ཅན། ཁྱོད་གཉིས་རྟེན་དང་བརྟེན་པར་ནམ་ཡང་མི་རུང་བར་ཐལ། ཉན་ཐོས་སོ་ཐར་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་དང་གནས་པ་གཉིས་ཀའི་རྟེན་དུ་མི་རུང་སྟེ་སྟེ། ཉན་ཐོས་སོ་ཐར་དེ་བྱང་སྡོམ་དང་པོར་སྐྱེ་བ་དང་བར་དུ་གནས་པ་གཉིས་ཀའི་རྟེན་དུ་མི་རུང་བའི་ཕྱིར་ཟེར་བ་རེད། དེ་ནས་རྟགས་ཟུར་དང་པོ་མ་གྲུབ་ཟེར་ན་རྟགས་ཟུར་དང་པོ་སྒྲུབ་དགོས་པ་རེད། ཨ་ནི་རྟགས་ཟུར་དང་པོ་དེར་ཐལ་ཟེར་བ་རེད། སྐྱེ་བ་ཟེར་དེར་ཐལ། ཉན་ཐོས་སོ་ཐར་རྟེན་མི་སྐྱེ་བའི་རྟེན་ལ་ཡང་དབུ་མ་ལུགས་སེམས་བསྐྱེད་སྡོམ་པ་སྐྱེ་བར་གོང་དུ་བཤད་ཟིན་ཅིང་སྟེ། ཨ་ནི་ཉན་ཐོས་སོ་ཐར་གཏན་ནས་མི་སྐྱེ་བའི་རྟེན་དུད་འགྲོ་ལྟ་བུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ཡོད་པའི་ཕྱིར་ཏེ། ཨ་ནི་ཉན་ཐོས་སོ་ཐར་གཏན་མི་སྐྱེ་བའི་དུད་འགྲོ་ལྟ་བུའི་རྟེན་ལ་དབུ་མ་ལུགས་ཀྱི་སེམས་བསྐྱེད་སྡོམ་པ་སྐྱེ་བ་ཡོད་པའི་ཕྱིར་ཟེར་བ་རེད། ད་དེ་ནས་རྟགས་ཟུར་གཉིས་པ། རྟགས་ཟུར་གཉིས་པ་མ་གྲུབ་ཟེར་བ་ཡིན་ན། ཉན་ཐོས་སོ་ཐར་བྱང་ཆུབ་སེམས་དཔའ་བར་དུ་གནས་པའི་རྟེན་དུ་མི་རུང་བའི་ཕྱིར་རྟགས་ཟུར་གཉིས་པ་མ་གྲུབ་ཟེར་སྒྲུབ་དགོས་པ་རེད་ད། དེ་ནས་འདི་ཉན་ཐོས་སོ་ཐར་ནི་ཤི་འཕོས་པའི་ཚེ་གཏོང་ལ། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཤི་འཕོས་ནས་གཏོང་བའི་ཕྱིར་ཟེར། རྟགས་ཟུར་གྱི་རྟགས་སྒྲུབ་རེད། ཨ་ནི་ཆོས་ཅན་ཁ་བསྐང་འགྱུར་བ། ཉན་ཐོས་ཀྱི་སོ་ཐར་ཆོས་ཅན། བྱང་ཆུབ་སེམས་དཔའ་བར་དུ་གནས་པའི་རྟེན་དུ་ཡང་མི་རུང་བར་ཐལ་ཟེར་བ་རེད། ག་རེ་ཟེར་ན། ད་རྟགས་དེ་ཉན་ཐོས་སོ་ཐར་ནི་ཤི་འཕོས་པའི་ཚེ་གཏོང་ལ། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཤི་འཕོས་ནས་མི་གཏོང་བའི་ཕྱིར་རོ་སྟེ། ཨ་ནི་ཉན་ཐོས་སོ་ཐར་ཤི་དུས་ག་ལ་གཏོང་འགྲོ་གི་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཤི་འཕོས་ནས་ཀྱང་མི་གཏོང་བར་སྐྱེ་བ་ཕྱི་མ་ལ་རྒྱུན་མུ་མཐུད་ནས་འགྲོ་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེའི་རྟེན་བརྟེན་པ་ཆགས་ཡག་སྐོར་ཡོད་མ་རེད། འོ་དེ་འདྲ་བྱས་ནས་ད་ཐལ་འགྱུར་བཏང་བར་མདོར་ན་དེ་ནི་ག་སོ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་ལ། སོ་ཐར་སྒོ་བསལ་ཏེ་ཉན་ཐོས་ཀྱི་སོ་ཐར་ལ་སྒོ་འབྱེད་པ་ཡིན་ན། དེ་ནི་ཉན་ཐོས་སོ་ཐར་དེ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་པོར་སྐྱེ་བ་བར་དུ་གནས་པ་གཉིས་ཀའི་རྟེན་ལ་རུང་གི་མི་འདུག་ཟེར་བ་རེད། ད་གཉིས་པ་ལ། གཉིས་པ་ལ་གཉིས་པར་བཤད་པ་རེད། གཉིས་པ་ལྟར་ན་ཟེར་ན་ད། བྱང་ཆུབ་སེམས་དཔའི་སྡོམ་པའི་སྐྱེ་བའི་རྟེན་ལ་སོ་ཐར་སྒོ་བསལ་བ་དེ་ཐེག་ཆེན་སོ་ཐར་ལ་བྱེད་པ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དམ་བཅའ་ཤོར་འགྲོ་གི་རེད། དེ་ནི་ག་ཚོད། རྫས་གཞན་ཟེར་ཏེ་རྩ་ནས་མ་འགྲིག་པ་ཆགས་འགྲོ་གི་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་ལ་ཐེག་ཆེན་སོ་ཐར་སྒོ་ཟེར་ལབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་ཐེག་ཆེན་གཉིས་པོ་དེ། དེ་ནི་རྫས་ཐ་དད་ཡིན་པ་ཅིག་རྩ་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་རེད། བྱས་ཙང་དེ། རྟེན་དང་བརྟེན་པ། རྟེན་དང་བརྟེན་པ་རྫས་གཞན་དུ་འདོད་པ་མི་འཐད་དེ་ཟེར་ན། རྟེན། འདི་རེད་བ། འདི་བཤད་འགྲོ་བ་ད། ས་བཅད་གཉིས་པ་ཡིན་ན་དེ་ནི། ཆོས་ཅན་གྱི་ཁ་བསྐང་བྱས། རྟེན་དང་བརྟེན་པ་རྫས་གཞན་དུ་མི་འཐད་ཅེས་ཐལ་བ་བྱས། ཐེག་ཆེན་སོ་ཐར་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་དམིགས་ཏེ་གཞན་ལ་གནོད་པའང་ཡིན་ལ། བྱང་ཆུབ་སེམས་དཔའི་སྡོམ་པ་ནི་རྫོགས་པའི་དམིགས་ཏེ་གཞན་ལ་ཕན་པ་སྒྲུབ་པ་ཡིན་ཅིང་། གཞན་ལ་ཕན་པ་སྒྲུབ་པ་དང་གཞན་ལ་གནོད་པ་གཉིས་པོ་ངོ་བོ་གཅིག་ཏུ་སྐྱེས་པའི་ཟེར་རྟགས་རེད། ཨ་ནི་གཉིས་པ་ལྟར་ན་ཟེར་ཏེ། ཐེག་ཆེན་བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་སོ་ཐར་ཟེར་བ་དེ་ཐེག་ཆེན་སོ་ཐར་ལ་བྱེད་པ་ཡིན་ཟེར་བ་ཡིན་ན། ཨ་ནི་སྐྱོན་འདུག་ཟེར་བ་རེད། ཁྱེད་རང་གི་དམ་བཅའ་ལ་སྐྱོན་འདུག་ཟེར་བ་རེད། དེ་ཆོས་ཅན་ཁ་བསྐང་ནས། ཆོས་ཅན་ཁ་བསྐང་ནི་ག་རེ་གི་ཆོས་ཅན་དང་ཐལ་བ་ཁ་བསྐང་རེད། ཨ་ནི་ཐེག་ཆེན་གྱི་སོ་ཐར་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་ཆོས་ཅན། ཁྱོད་ཉིད་རྟེན་དང་ད་དེ་ནི་རྟེན་དང་བརྟེན་པ་རྫས་གཞན་དུ་མི་འཐད་དེ་ཐལ་བ་རེད། དེ་ནི་ཁྱོད་ཉིད་རྟེན་དང་བརྟེན་པ་རྫས་གཞན་དུ་རྩ་ནས་མི་རུང་བར་ཐལ་ཟེར་བ་རེད། དེ་ནི་རྟགས། བྱང་ཆུབ་སེམས་དཔའི་སོ་ཐར་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་དམིགས་ནས་གཞན་ལ་གནོད་པ་ཡིན་ལ་སྟེ། ཐེག་ཆེན་སོ་ཐར་ནི། སངས་རྒྱས་གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དེ་ནི་གཞན་ལ་ཕན་པ་སྤོང་བ་གཞན་ལ་གནོད་པ་སྤོང་བ་ཡིན་ལ། བྱང་ཆུབ་སེམས་དཔའི་སྡོམ་པ་ནི་རྫོགས་པའི་བྱང་ཆུབ་དམིགས་ཏེ་གཞན་ཕན་པ་སྒྲུབ་པའི་ཕྱིར་ཏེ། བྱང་ཆུབ་སེམས་དཔའི་སྡོམ་པ་ནི་གཞན་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་གཞན་ལ་དེ་ནི་ ཕན་པ་སྒྲུབ་པའི་ཕན་པ་སྒྲུབ་པ་ཡིན། དེ་ལྟ་བུའི་གཞན་ལ་ཕན་པ་སྒྲུབ་པ་དང་དེ་ལྟ་བུའི་གཞན་ལ་གནོད་པ་བ་གཉིས་མཐར་ངོ་བོ་གཅིག་ཏུ་སྐྱེ་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ཡིན་དུས། ངོ་བོ་གཅིག་ཏུ་སྐྱེ་བ་རེད་ཟེར། དེ་ཡིན་དུས་ག་ལ་ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་དེ་ལ་ཐེག་ཆེན་སོ་ཐར་དགོས་ཟེར་བ་དེ། ཁྱེད་རང་གི་དམ་བཅའ་ལ་གནོད་ཀྱི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་རྟེན་ལ་ཐེག་ཆེན་སོ་ཐར་ཡོད་ན། ཨ་ནི་བྱང་སྡོམ་དང་ཐེག་ཆེན་སོ་ཐར་གཉིས་པོ་དེ་རྟེན་བརྟེན་པ་ཆགས་ཀྱི་མ་རེད་ཟེར་བ་རེད། རྟེན་བརྟེན་པ་མ་ཆགས་ན་ཁྱེད་རང་གི་གོང་དུ་གོང་མ་གོང་མའི་རྟེན་དུ་འོག་མ་འོག་མ་སྔོན་དུ་སོང་བ་ངེས་པར་དགོས་ཏེ་ཟེར་འདི་དང་འགྲིག་མི་འདུག་ཟེར་བ་རེད། ད་འདི་ནས་གཞན་ཡང་ཁྱེད་ལྟར་ན་གཞོང་པ་ཆུ་མེད་པའི་ནོར་བུ་དང་ཆུ་དང་བཅས་པའི་ནོར་བུ་གཉིས་ཀྱི་རྟེན་ཡིན་པ་ལྟར་ཟེར་ན་རྟགས་རེད། མཐོ་རིས་སོ་ཐར་རིས་བདུན་པོ་དེ་ཡང་ཟེར་ན་ཆོས་ཅན་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་མེད་པའི་སྔགས་སྡོམ་དང་། དེ་ནས་བྱང་སེམས་ཀྱི་སྡོམ་པ་དང་བཅས་པའི་སྔགས་སྡོམ་གཉིས་ཀའི་རྟེན་དུ་རུང་བར་ཁས་ལེན་དགོས་ལ་ཟེར་ན་དེ་ནི་ཐལ་བ་རེད། དེ་འདོད་ན་ཟེར་ཏེ་དེའི་ཐལ་བ་དེར་འདོད་ལན་སྤྲད་པ་རེད། དེ་ཡང་བསྐྱར་སྔགས་སྡོམ་དང་བྱང་སྡོམ་སྡོམ་པ་ནི་ཀུན་ནས་རྟེན་དང་བརྟེན་པར་འགལ་ལོ་ཟེར་ནས་ཐལ་འགྱུར་གཉིས་པ་དེ་འགོ་བཙུགས་ཀྱི་ཡོད་རེད། ད་གཞན་ཡང་ཁྱེད་ལྟར་ན་ཟེར་གཞན་ཡང་དེ་ནི་སྡོམ་གསུམ་རྫས་ཐ་དད་རྟེན་དང་བརྟེན་པ་ཡིན། དུས་མཉམ་ཡོད་ཟེར་བ་འདོད་མཁན་ཁྱེད་ལྟར་བྱས་པ་ཡིན་ན་ཟེར་བ་རེད། ང་དང་པོ་ཤར་ཕྱོགས་ནས་ཨ་ནི་གཞོང་པ་དེ། གཞོང་པ་ཟེར་ན་སྣོད་རེད། ད་ག་རེ་ཆུ་བླུགས་སའི་སྣོད་ཧ་ཡང་འདྲ་པོ་དེ། ད་གཞོང་པ་དེ་ཆུ་མེད་པའི་ནོར་བུའི་རྟེན་ཡང་རེད་ལ། ཆུ་དང་བཅས་པ་དང་ཆུ་དང་ནོར་བུ་གཉིས་ཀ་གི་རྟེན་རེད། ཆུ་དང་བཅས་པའི་ནོར་བུ་ཟེར་ན་ཆུ་དང་ནོར་བུ་གཉིས་ཀའི་རྟེན་ཡིན་པ་ལྟར་དུ་ཟེར། ད་ཧ་ཡང་འདྲ་པོ་དེ་ཆུ་གི་རྟེན་ཡང་རེད་ལ། ཧ་ཡང་ནང་དུ་ཆུ་བླུགས་ནས་ནོར་བུ་བཞག་ན་ཧ་ཡང་དེ་ཆུ་དང་ནོར་བུ་གཉིས་ཀ་གི་རྟེན་རེད། ཨོ་དེ་ལབ་དགོས་རེད། གཞོང་པ་དེ། ཆུ་མེད་པའི་ནོར་བུ་དང་། ད་གཞོང་པ་དེ་སྟེང་དུ་ཆུ་མ་བླུགས་ནས་ནོར་བུ་བཞག་བཞག་པ་ཡིན་ན། ནོར་བུ་དེ་བརྟེན་པ། དེ་ནས་གཞོང་པ་དེ་ཨ་ནི་རྟེན་ཆགས་འགྲོ་གི་རེད། ཅེས་གཉིས་ཀ་དེ་རེད། གཞོང་པ་དེ་ནོར་བུའི་རྟེན་རེད་ལ། གཞོང་པ་དེ་ཆུ་དང་ནོར་བུ་གཉིས་ཀའི་རྟེན་ཡིན་པ་ལྟར་དུ་ཟེར་བ་རེད། བྱས་ཙང་ཁྱེད་རང་ལྟར་ན་གཞོང་པ་དེ་ཆུ་མེད་པའི་ནོར་བུ་དང་ནོར་བུ་དང་བཅས་པ་ཟེར། ནོར་བུ་དང་ཆུ་གཉིས་ཀ་ཟེར། ནོར་བུ་དང་བཅས་པའི་ཆུ་དང་བཅས་པའི་ནོར་བུ་གཉིས་ཀ་གི་རྟེན་ཡིན་པ་ལྟར་དུ་ཟེར་བ་རེད། ཨ་ནི་སོ་སོ་ཐར་པའི་སྡོམ་པ་དེ་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་མེད་པའི་སྔགས་སྡོམ་དང་། བྱང་ཆུབ་སེམས་དཔའི་བྱང་ཆུབ་བྱང་སྡོམ། བྱང་སེམས་སྡོམ་པ་དང་བཅས་པའི་སྔགས་སྡོམ་ཟེར་ན། ཨ་ནི་བྱང་སྡོམ་དང་སྔགས་སྡོམ་གཉིས་ཀ་ཡོད་པའི་རྟེན་དུ་རུང་བར་ཁས་ལེན་དགོས་རེད་ཟེར་བ་རེད། སོ་ཐར་རིས་བདུན་པོ་དེའང་བྱང་སྡོམ་མེད་པའི་སྔགས་སྡོམ་དང་བྱང་སེམས་ཀྱི་སྡོམ་པ་དང་བཅས་པའི་སྔགས་སྡོམ་གཉིས་ཀའི་རྟེན་དུ་རུང་བར་ཁས་ལེན་དགོས་རེད་ཟེར་བ་རེད། ད་འདི་ཐལ་བ་རེད། བྱས་ཙང་ད་ཡིན་དུས་ང་ཚོ་ཐལ་འགྱུར་བསྒྲིགས་བཞག་པ་ཡིན་ན། སོ་ཐར་རིས་བདུན་པོ་དེ་ཡང་ཟེར་ན་ཆོས་ཅན་བྱས། བྱང་སེམས་ཀྱི་སྡོམ་པ་མེད་པའི་སྔགས་སྡོམ་དང་བྱང་སེམས་ཀྱི་སྡོམ་པ་དང་བཅས་པའི་སྔགས་སྡོམ་གཉིས་ཀའི་རྟེན་དུ་རུང་བར་ཁས་ལེན་དགོས་ཤིང་ཟེར་ན་ཐལ་བ་བྱས། ཨ་ནི། གཞོང་པ་དེ་ཆུ་མེད་པའི་ནོར་བུ་དང་ཆུ་དང་བཅས་པའི་ནོར་བུ་གཉིས་ཀའི་རྟེན་ཡིན་པ་ལྟར་ཟེར་ན་རྟགས་རེད། དེ་འདི་འདྲ་ཞིག་འགྲོ་ཡ་རེད། འདི་ལ་འགྲོ་ཡ་རེད། འོ་ད་ཡིན་དུས་དེ་ནི་གཞན་ཡང་ཁྱེད་ལྟར་བྱས་པ་ཡིན་ན། ཨ་ནི་སོ་སོ་ཐར་པ་རིས་བདུན་པོའི་སྡོམ་པ་དེ་ཡང་ཆོས་ཅན། དེ་རུ་ཆོས་ཅན་ཟེར་བ་རེད། བྱང་སེམས་ཀྱི་སྡོམ་པ་མེད་པའི་སྔགས་སྡོམ་དང་བྱང་སེམས་སྡོམ་པ་དེ་སྔགས་སྡོམ་གཉིས་ཀའི་རྟེན་དུ་རུང་བར་ཁས་ལེན་དགོས་ལ་སྟེ། ཨ་ནི། བྱང་སྡོམ་མེད་པའི་སྔགས་སྡོམ་དང་། བྱང་སྡོམ་དང་སྔགས་སྡོམ་གཉིས་ཀའི་རྟེན་དུ་རུང་བ་ཡིན་པར་ཐལ་ཟེར་བ་རེད། གཉིས་ཀའི་རྟེན་དུ་རུང་བ་ཡིན་པར་ཐལ་ཟེར་བ་རེད། ཡང་ན་གསལ་པོ་བཟོས་ན་བྱང་སྡོམ་མེད་པའི་སྔགས་སྡོམ་དང་། བྱང་སྡོམ་དང་བཅས་པའི་སྔགས་སྡོམ། མདོར་ན་གཉིས་ཀའི་རྟེན་དུ་རུང་བ་ཡིན་པར་ཐལ། ག་རེ་ཟེར་ན་གཞོང་པ་དེ་ཆུ་མེད་པའི་ནོར་བུ་དང་ཆུ་དང་བཅས་པའི་ནོར་བུ་གཉིས་ཀའི་རྟེན་དུ་རུང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁེགས་ཟེར། ད་ད་ལྟའི་ཐལ་འགྱུར་དེ་ལ་ཨ་ནི་བྱང་སྡོམ་མེད་པའི་སྔགས་སྡོམ་དང་བྱང་སྡོམ་དང་བཅས་པའི་སྔགས་སྡོམ་རྟེན་དུ་རུང་བར་ཐལ་ཟེར་འདོད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་པ་འགོ་བཙུགས་རེད། སྔགས་སྡོམ་དང་བྱང་སེམས་ཀྱི་སྡོམ་པ་རྣམས། སྔགས་སྡོམ་དང་བྱང་སེམས་སྡོམ་པ་ཟེར་ཆོས་ཅན་བྱས། རྣམ་པ་ཀུན་ཏུ་རྟེན་དང་བརྟེན་པར་འདོད་པར་འགལ་ལོ་ཟེར་ཐལ་བ་བྱས། རྟགས་ཁ་སྐོང་ཁོ་འདོད་ལན་སྤྲད་པ་དེ། འོ་ན། སྔགས་སྡོམ་དང་བྱང་སེམས་སྡོམ་པ་རྣམས། སྔགས་སྡོམ་དང་བྱང་སེམས་སྡོམ་པ་སྟེ། འོ་ན་སྔགས་སྡོམ་དང་བྱང་སྡོམ་ཆོས་ཅན། རྣམ་པ་ཀུན་ཏུ་རྟེན་དང་བརྟེན་པར་འདོད་པར་འགལ་ལོ་སྟེ། དུས་ག་དུས་ཡིན་ན་རྟེན་དང་བརྟེན་པ་མ་ཡིན་པར་ཐལ། རྩ་བའི་ཐལ་འགྱུར་དང་པོ་དེ་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར། འདོད་ལན་སྤྲད་པ་རེད། ད་རྣམ་པ་ཀུན་ཏུ་རྟེན་དང་བརྟེན་མ་ཡིན་པར་འདོད་ཟེར་བ་ཡིན་ན། ཨ་ནི་ཁས་བླངས་དེ་ནི་ག་སོ་ཁས་བླངས་དེ་དང་འགལ་གྱི་རེད་ཟེར་བའི་དོན་དག་རེད། འོ་འདི་ཤེས་པར་འདི་ཤེས། གཞན་ཡང་ད་སྐྱོན་གཞན་ཡང་ཟེར་ན་སྐྱོན་གཞན་ཡང་རེད། སྐྱོན་གཞན་ཡང་འདི་ཐམས་ཅད་ད་ལྟ་དེ་ནི་ས་བཅད་དང་པོ་བཀག་པའི་སྐབས། ས་བཅད་དང་པོ་རྟེན་དང་བརྟེན་པར་འདོད་པ་བཀག་པའི་སྐབས་རེད། རྟེན་དང་བརྟེན་པ། སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་བཀག་པའི་སྐབས་རེད། གཞན་ཡང་། དགེ་སློང་རྡོ་རྗེ་འཛིན་པས་སེམས་ཅན་གྱི་དོན་དུ། དེ་ནས་སེམས་ཅན་དོན་དུ་གྱུར་པ་མཐོང་ནས་དགེ་སློང་གི་བསླབ་པ་ཕུལ་བའི་ཚེ་སྡོམ་པ་གོང་མ་ཡིས་གཏོང་བར་གྱུར་ཏེ་ཟེར་བ་རེད། ད་ཁོ་རྟེན་དང་བརྟེན་པར་ཁས་བླངས་ཚུལ་དེ་བྱེད་ཐབས་གང་ཡང་མ་བྱུང་བ་རེད། དཔེར་ན། དེ་ནས་དགེ་སློང་གཅིག་གིས་སེམས་ཅན་གཞན་ལ། དེ་ད་དགེ་སློང་མ་བྱས་ན། དང་ད་ལྟ་དགེ་སློང་རྡོ་རྗེ་འཛིན་པ་ཡིན་མཁན་གཅིག་ཡིན་ན་ཡང་ཁོ་རང་དགེ་སློང་མ་བྱུང་ན་དགེ་སློང་མ་བྱས་ན་ཨ་ནི་སེམས་ཅན་ལ་ཕན་གྱི་ཡོད་པ་མཐོང་ནས་དགེ་སློང་གི་བསླབ་པ་ཕུལ་འགྲོ་དུས་དགེ་སློང་གི་སྡོམ་པ་མེད་པར་ཆགས་སོང་བ་རེད། དེ་མེད་པར་ཆགས་ན་དེ་ནི་སྡོམ་པ་གོང་མ་གཉིས་ཡང་རང་ཤུགས་ཀྱིས་མེད་པར་ཆགས་ཀྱི་རེད། ག་རེ་ཟེར་ན། རྟེན་མེད་པ་ཡིན་དུས་བརྟེན་པ་ཡོང་མི་སྲིད་པ་རེད་ཟེར་བ་རེད། འདི་དེ་ཡིན་ན་དེ་ནི་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། དེ་འདྲའི་དེ་ནམ་རྒྱུན་ནས་ང་ཚོ་དགེ་སློང་གི་སྡོམ་པ་ཕུལ་བ་ཡིན་ན་སྔགས་སྡོམ་རྒྱུད་ལ་ཡོད་པ་བྱང་སྡོམ་རྒྱུད་ལ་ཡོད་པ་རེད། ཡོད་མང་པོ་ཡོད་རེད། ད་ཁོ་རང་གིས་མཐའ་གཅིག་ཏུ་རྟེན་དང་བརྟེན་པར་འདོད་ཚར་དུས་ཨ་ནི་དགེ་སློང་གི་སྡོམ་པ་ཕུལ་ཚར་དུས་བྱང་སྡོམ་སྔགས་སྡོམ་གཉིས་དེ་མེད་པར་འགྲོ་འགྲོ་བ་རེད་ཟེར་བའི་དོན་དག་རེད། སྐྱོན་གཞན་སྔགས་སྡོམ་ཁས་ལེན་ད་རྟེན་དང་བརྟེན་པར་བ། ད་ལྟ་འདི་ཚང་མ་རྟེན་དང་བརྟེན་པར་འདོད་པ་ལ་བཏང་གི་ཡོད་རེད། དགེ་སློང་རྡོ་རྗེ་འཛིན་པས། ད་ལྟ་དགེ་སློང་རྡོ་རྗེ་འཛིན་པ་ཡིན་མཁན་གཅིག་གིས་ཟེར་བ་རེད། ཁོ་རང་གིས་བསམ་བློ་བཏང་དུས་ག་ལ་ངས་མུ་མཐུད་ནས་ཨ་ནི་དགེ་སློང་བྱས་བཞག་པ་ཡིན་ན། སེམས་ཅན་ལ་གཞན་དག་ཕན་ཐོགས་རྒྱུ་མེད་པ། དེ་ལས་དགེ་སློང་མ་བྱས་པའི་དགེ་བསྙེན་ལྟ་བུ་བྱས་བཞག་ན་སེམས་ཅན་གྱི་དོན་དུ་གྱུར་པ་མཐོང་ནས་སེམས་ཅན་ལ་ཕན་ཐོགས་ཆེན་པོ་ཡོད་པར་མཐོང་ནས་ཨ་ནི་དགེ་སློང་གི་བསླབ་པ་ཕུལ་བའི་ཚེ་ཟེར་ན་དགེ་སློང་གི་སྡོམ་པ་དེ་ཡང་ཕུལ་བའི་ཚེ། ཨ་ནི་ཕུལ་བའི་ཚེ་ད་སོ་ཐར་གྱི་རྟེན་སོ་ཐར་གྱི་སྡོམ་པ་མེད་པར་ཆགས་སོང་བ་ཡིན་དུས་བརྟེན་པ་སྡོམ་པ་གོང་མ་བྱང་སྡོམ་དང་སྔགས་པ་གཉིས་ཀྱང་གཏོང་བར་གྱུར་གཏོང་བར་ཆགས་འགྲོ་གི་རེད། ག་རེ་ཟེར་ན་སྡོམ་པ་གོང་མ་བྱང་སྡོམ་སྔགས་སྡོམ་གཉིས་རྟེན། སོ་སོ་ཐར་པ་སྡོམ་པ་དེ་ཕུལ་བ་ཡིན་དུས་བསླབ་པ་ཕུལ་དང་ཤེས་པའི་དང་ཟེར་ནས་ཕུལ་བཞག་པ་ཡིན་དུས་གཏོང་ཚར་བ་རེད་ཟེར་བ་རེད། རྟགས་ཁས་བླངས། ཁྱབ་པ། ཚད་མས་གྲུབ་པར་ཁྱབ་པ་ཡོད་པ་ཡིན་ཏེ། རྟེན་གཞོང་པ་ལྟ་བུ་དེ་མེད་ན་བརྟེན་པ་ཆུ་མེད་དགོས་པའི་ཕྱིར། མེད་དགོས་པའི་ཁྱབ་པ་རེད། ཨ་ནི་ཁྱབ་པ་ཁས་བླངས་སོ། འདི་ལ་ཁྱེད་ཀྱིས་འཁོར་གསུམ་ཁས་བླངས་པ་རེད་ཟེར་བ་རེད། འོ་དེ་ད་འདི་ལ་ཐལ་འགྱུར་འབྲི་དགོས་དུས་ང་ཚོ་ག་རེ་བྱེད་དགོས་རེད། དགེ་སློང་རྡོ་རྗེ་འཛིན་པས་སེམས་ཅན་དོན་དུ་གྱུར་པ་མཐོང་ནས། དེ་ནས་དགེ་སློང་གི་བསླབ་པ་ཕུལ་བའི་ཚེ་ཟེར་ན་ཆོས་ཅན་བྱས། སྡོམ་པ་གོང་མ་ཡིས་གཏོང་བར་གྱུར་ཏེ་ཟེར་ན་ཐལ་བ་བྱས། སྡོམ་པ་གོང་མ་གཉིས་ཀྱི་རྟེན་གཏོང་བའི་ཕྱིར་ཟེར་ན་རྟགས་རེད། རྟགས་ཁས་ཁྱབ་པ་ཚད་མས་ཡོད་དེ་ཟེར་མ་འགྲོ་ཡ་རེད། ཨ་ནི་བྱས་ཙང་། དགེ་སློང་རྡོ་རྗེ་འཛིན་པས་སེམས་ཅན་དོན་དུ་གྱུར་པ་མཐོང་ནས་དགེ་སློང་གི་བསླབ་པ་ཕུལ་བའི་ཚེ་སྟེ། དེ་ནི་དགེ་སློང་རྡོ་རྗེ་འཛིན་པས་སེམས་ཅན་དེ་ལ་ཕན་པར་དགོངས་ནས་རང་ལ་ཡོད་པའི་དགེ་སློང་སོ་སོ་ཐར་པའི་སྡོམ་པ་དེ་ཕུལ་བའི་ཚེ་ཆོས་ཅན་ཟེར་བ་རེད། གསུམ་ལྡན་དགེ་སློང་དེའི་རྒྱུད་ལ་ཡོད་པའི་སྡོམ་པ་གོང་མ་སྔགས་སྡོམ་དང་བྱང་སྡོམ་གཉིས་པོ་ཡང་གཏོང་བར་ཐལ་ཟེར་བ་རེད། ཕུལ་བའི་དུས་དེའི་ཚེ། ཨ་ནི་བྱང་སྡོམ་དང་སྔགས་སྡོམ་གཉིས་ཀའི་རྟེན་སོ་སོ་ཐར་པའི་སྡོམ་པ་དེ་གཏོང་ཚར་བའི་ཕྱིར་ཟེར་བ་རེད། གཏོང་ཚར་བའི་ཕྱིར་རྟགས་ཁས་ཁྱབ་པ་ཡོད། ཁྱབ་པ་ཡོད་པ་ཡིན་ཏེ། དེ་ནི་རྟེན་གཞོང་པ་ལྟ་བུ་མེད་ན་བརྟེན་པ་གཞོང་པའི་ཆུ་རྩ་བ་ནས་མེད་པའི་རིགས་པའི་འགྲོ་སྟངས་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁས་བླངས་སོ་ཟེར་ན་འདི་འཁོར་གསུམ་རེད་ཟེར་བ་རེད། ག་རེ་ཟེར་ན། རྟགས་ཁས་བླངས་ཚར་བ་རེད། ད་སྡོམ་པ་གོང་མ་གཉིས་རྟེན་གཏོང་བ་རྟགས་ཁས་བླངས་ཚར་བ་རེད། དེ་ནས་རྟེན་མེད་ན་བརྟེན་པ་མེད་པའི་ཁྱབ་པ་དེའང་ཚད་མས་གྲུབ་པ་རེད། འདོད་ཟེར་བ་ཡིན་ན་དམ་བཅའ་ལ་ཚད་མས་བསལ་བ་ཞུགས་འགྲོ་བ་རེད། འཁོར་གསུམ་གྱིས་ཁས་བླངས་པ་རེད་ཟེར་བ་རེད། འོ་དེ་ཤེས་སོང་། འདི་བར་དུ་ག་རེ་ཁས་བླངས་པ་རེད། འདི་བར་དུ་ད་དེ་ནས་སྡོམ་གསུམ་རྟེན་དང་བརྟེན་པ་ཡིན་པ་ལ་གནོད་བྱེད་བརྗོད་པ་དེ་རིམ་བཞིན་དུ་དྲང་དགོས་རེད། སྡོམ་གསུམ་རྟེན་དང་བརྟེན་པ་ཡིན་པ་ལ་ཐལ་འགྱུར་ག་ཚོད་ཕྱིན་འདུག་དེ་བལྟ་དགོས་རེད། ད་ས་བཅད་གཉིས་པ་རེད། ས་བཅད་གཉིས་པ། སྡོམ་པ་རྫས་གཞན་ཡིན་པ་དགག་པ་རེད། ད་འདི་མན་ཆད་ལ་སྡོམ་པ་རྫས་གཞན་ཡིན་པ་རེད། དེ་ཐ་མའི་མཇུག་སྡུད་བརྗོད་རེད། ཐལ་འགྱུར་ངོ་མ་དེ་བྱས་ཐ་མའི་མཇུག་སྡུད་བརྗོད་རེད། ད་ས་བཅད་གཉིས་པ་སྡོམ་པ་རྫས་གཞན་ཡིན་པར་དགག་པ་ནི་གསུངས། བྱང་སེམས་ཀྱི་སྡོམ་པ་དང་གདམས་པ་དང་གསང་སྔགས་སྡོམ་པ་རྫས་གཞན་དུ་འདོད་པ་ནི། ཐེག་ཆེན་སྡེ་སྣོད་ཀྱི་ཉམས་ལེན་གྱི་གནད་ངོས་མ་ཟིན་པ་སྟེ། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གིས་ས་དེ་ཐལ་བ་རེད། བྱེད་སྒྲ་དེ་ཡོད་མ་རེད། ག་རྒྱུ་གི་རང་གི་ར་རེད། སྔགས་སྡོམ་རྒྱུད་ལྡན་གང་ཟག་གིས་འཇུག་པ་སེམས་བསྐྱེད་བསླབ་བྱ་ཚུལ་ཁྲིམས་རྣམ་པ་གསུམ་གྱི་ནང་དུ་མ་འདུས་པའི་ཐེག་ཆེན་ཉམས་ལེན་ཡོད་ན། ཉམས་ལེན་དེ་དགེ་བའི་ཆོས་མ་ཡིན་པར་ཐལ་བའི་ཕྱིར་རོ། འདི་བར་དུ་རེད། དེ་ནས་ས་བཅད་གཉིས་པ། སྡོམ་པ་རྫས་གཞན་ཡིན་པ་དགག་པ་འདི་བར་དུ་རེད། མདོར་ན་ད་ས་བཅད་གཉིས་པ་སྡོམ་པ་རྫས་གཞན་ཡིན་པ་དགག་པ་ནི་ཟེར་བ་རེད། གསུམ་ལྡན་གྱི་གང་ཟག་གི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་། དེ་ནས་སྔགས་ཀྱི་སྡོམ་པ་གཉིས་པོ་དེ་རྫས་གཞན་ཐ་དད་ཡིན་པར་འདོད་པ་ནི། ཐེག་ཆེན་སྡེ་སྣོད་ཀྱི་ཉམས་ལེན་གནད་མ་ཟིན་པ། གནད་ངོས་མ་ཟིན་པ་སྟེ་ཟེར་དུས། ཐེག་པ་ཆེན་པོའི་ཉམས་ལེན་གནད་ངོ་མ་ཤེས་ཐུབ་མི་འདུག་ཟེར་བ་རེད། ད་དེ་འདྲའི་བྱེད་པ་ནི་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ག་རེ་ཚ་གི་རེད་ཟེར་ན། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གིས་ཟེར་ན། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་ལ་ཡོད་པའི་འཇུག་པ་སེམས་བསྐྱེད་བསླབ་བྱ་དེ། འཇུག་པ་སེམས་བསྐྱེད་བསླབ་བྱ་དེ་ཚུལ་ཁྲིམས་གསུམ་གྱི་ནང་དུ་མ་འདུས་པའི་ཐེག་པ་ཆེན་པོའི་ཉམས་ལེན་གཞན་ནི་ཡོད་པ་ཆགས་འགྲོ་གི་རེད། གལ་སྲིད་ཉམས་ལེན་ཅིག་ཡོད་པ་ཡིན་ན། དེ་ནི་མ་འདུས་པའི་ཉམས་ལེན་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། འདི་རྟགས་དེ་ཏོག་ཙམ་གོ་ཁག་ཡོད་རེད། ང་ཚོ་ཐལ་འགྱུར་བྲིས་ན་གོ་བདེ་པོ་ཆགས་འགྲོ་གི་རེད། ད་ཡིན་དུས་དེ་ནི་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་རྫས་གཞན་དུ་འདོད་པ་ནི་ཟེར་དུས་ཨ་ནི་ཆོས་ཅན་རེད། ད་ཆོས་ཅན་བྱས། ཆོས་ཅན་བྱས། དེ་ནས་ཆོས་ཅན་བྱས་རོ། དེ་ནས་ཐེག་ཆེན་སྡེ་སྣོད་ཀྱི་ཉམས་ལེན་གནད་ངོས་མ་ཟིན་པ་སྟེ་ཟེར་ན་ཐལ་བ་རེད། ད་འདི་ལ་དེ་ནས་ག་སོ་རེད། རྟགས་དེ་ལ་རྟགས་བཀོད། དེ་ལ་རྟགས་སྒྲུབ་དང་པོ་བཀོད། དེ་ལ་རྟགས་སྒྲུབ་གཉིས་པ་བཀོད་པ་འདི་གསུམ་ཆ་འདི་ན་ཚུད་དེ་ཡོད་རེད། ད་འདི་རེད་བ། དང་པོ་ང་ཚོ་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་སྡོམ་པ་ཆོས་ཅན་བྱས། འོ་དེ། འདི་རེད་བ། བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་སྡོམ་པ་ཟེར་ཏེ་ཆོས་ཅན་བྱས། རྫས་གཞན་དུ་འདོད་པ་ནི་ཐེག་ཆེན་གྱི་སྡེ་སྣོད་ཀྱི་ཉམས་ལེན་གྱི་གནད་ངོས་མ་ཟིན་པ་སྟེ། མ་ཟིན་པ་ཡིན་ཏེ་ཟེར་ན་ཐལ་བ་བྱས། ད་འདི་མན་ཆད་ཆ་ཚང་རྟགས་རེད། རྟགས་དེ་རེད། ད་ཡིན་དུས་ནི་རྟགས་དེ་ཚང་མ་རྟགས་ཡིན་དུས་ད་ང་ཚོ་དང་པོ་དེ་ཆོས་ཅན་བཀོད་ནས་ཨ་ནི་གསུམ་ལྡན་གང་ཟག་གི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་གཉིས་པོ་ཆོས་ཅན། རྫས་གཞན་དུ་འདོད་པ་ནི་ཐེག་ཆེན་ལུགས་ཀྱི་སྡེ་སྣོད་ཀྱི་ཉམས་ལེན་གནད་ངོས་མ་ཟིན་པ་སྟེ། ཨ་ནི་དེ་ནས་ག་སོ་རེད། དེ་ག་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་སྡོམ་གཉིས་པོ་དེ་རྫས་གཞན་རྩ་ནས་མ་ཡིན་པར་ཐལ་ཟེར་བ་འདི་རེད། དང་པོ་དེ་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་སྡོམ་པ་སྟེ། གསུམ་ལྡན་གང་ཟག་རྒྱུད་ཀྱི་བྱང་སྡོམ་དང་སྔགས་སྡོམ་གཉིས་པོ་ཆོས་ཅན། རྫས་གཞན་དུ་འདོད་པ་ནི་ཐེག་ཆེན་སྡེ་སྣོད་ཀྱི་ཉམས་ལེན་གྱི་གནད་ངོས་མ་ཟིན་པ་ཡིན་ཏེ། ཨ་ནི་རྫས་གཞན་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ད་རྟགས་རིང་པོ་དེ་རེད། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གིས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཚུལ་ཁྲིམས་རྣམ་པ་གསུམ་ནང་དུ་མ་འདུས་པའི་ཐེག་ཆེན་ཉམས་ལེན་གཞན་ཡོད་ན་ཉམས་ལེན་དེ་དགེ་བའི་ཆོས་མ་ཡིན་པར་ཐལ་བའི་ཕྱིར་རོ་སྟེ། ད་རྟགས་དེ་ག་རེ། དེ་ནི་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་སྔགས་སྡོམ་དེ། གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པའི་ཕྱིར། རྟགས་ངོ་མ་འདི་རེད། རྩ་བའི་རྟགས་འདི་རྩ་རྟགས་འདི་རེད། ད་དེ་དང་པོ་དེ་རེད་བ། ང་ཚོ་ག་རེ་བཀོད་ཡོད་རེད། གསུམ་ལྡན་གང་ཟག་རྒྱུད་ཀྱི་བྱང་སྡོམ་དང་སྔགས་སྡོམ་གཉིས་པོ་ཆོས་ཅན། རྫས་གཞན་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པའི་ཕྱིར་ཟེར་ན་རྩ་རྟགས་བཀོད་པ་རེད། ད་འདི་ལ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། དེ་ནི་རྟགས་དེར་ཐལ། དེ་ནི་སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་གང་རུང་ཡིན་པའི་ཕྱིར་ཟེར་བ་རེད། དེ་ལ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་རེད། རྟགས་དེར་ཐལ། སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་པའི་ཕྱིར་ཟེར་གྲུབ་པ་རེད། དེ་ནི་འདིར་དེ་རྟགས་སྒྲུབ་གཉིས་པ་འདི་བཤད་པ་རེད། ད་འདི་ལ་ད་འདྲ་དེ་རྟགས་སྒྲུབ་རྟགས་རྩ་རྟགས་བཀོད། རྩ་རྟགས་བཀོད་བྱས། དེ་ནས་རྟགས་སྒྲུབ་དང་པོ་རྟགས་སྒྲུབ་གཉིས་པ་དེ་གསུམ་ཆ་འདི་ན་ཡོད་རེད། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གིས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཚུལ་ཁྲིམས་རྣམ་པ་གསུམ་ནང་དུ་མ་འདུས་པའི་ཐེག་ཆེན་ཉམས་ལེན་གཞན་ཡོད་ན་ཉམས་ལེན་དེ་དགེ་བའི་ཆོས་མ་ཡིན་པར་ཐལ་བའི་ཕྱིར་རོ་སྟེ། དེ་ནས་ག་སོ་རེད། གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་རྩ་རྟགས་རེད། རྟགས་མ་གྲུབ་ཟེར་ན་རྟགས་གྲུབ་པ་དེར་ཐལ། སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་རྟགས་གྲུབ་པ་དེར་ཐལ། སྔགས་སྡོམ་དེ་གསུམ་ལྡན་གང་ཟག་དེའི་རྒྱུད་ཀྱི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་བཤད་སོང་བ་རེད། འདི་གིས་ད་ས་བཅད་དང་པོ་བཀག་པ་རེད། ས་བཅད་དང་པོ་དེ་ག་རེ་བཀག་པ་རེད། རྟེན་དང་བརྟེན་པར་འདོད་པ་བཀག་པ་རེད། ས་བཅད་གཉིས་པ་དེ་སྡོམ་གསུམ་རྫས་གཞན་ཡིན་པ་བཀག་པ་རེད། དེ་མཐའ་མའི་མཇུག་བསྡུ་འདྲ་པོ་དེ། དེས་ན་ཆོས་གཞུང་ནོར་བུ་ཞགས་པ་ལྟར་སྔགས་སྡོམ་ཉམས་ལེན་རང་རྒྱུད་ཀྱི་སྡོམ་པ་གཞན་གཉིས་ལ་ཡང་མ་ཁྱབ་པར་ཟུར་དུ་ཅུང་ཟད་ཡོད་པར་འདོད་པ་ནི། བསྐྱེད་རིམ་གྱི་དུས་སུ་སྣང་བའི་དངོས་པོ་ཐམས་ཅད་ལྷ། རྫོགས་རིམ་སྣང་བ་ཐམས་ཅད་བདེ་ཆེན་དུ་ཤར་བ་དགོས་སོ་ཞེས་སྨྲ་བ་ནི་འུད་གོག་འབའ་ཞིག་ཏུ་སྣང་སྟེ་ལ་སོགས་པ་སྟེ། དེས་ན་ཟེར་དུས་ད། བྱང་སྡོམ་དང་སྔགས་སྡོམ་གཉིས་རྫས་ཐ་དད་དུ་ཁས་བླངས་པ་རྒྱུ་མཚན་དེས་ན། དཔེར་ན། ཆུ་གཞོང་ནང་དུ་ནོར་བུ་བཞག་ན་ནོར་བུ་དེ་ཆུ་དང་གཞོང་པ་གཉིས་ལས་ཐ་དད་ཡིན་པ་ལྟར་དུ། སྔགས་སྡོམ་གྱི་ཉམས་ལེན་གྱིས། ག་རེ་བྱའོ་གྱིས་ཟེར་གྱི། སྔགས་སྡོམ་ཉམས་ལེན་གྱིས་རང་རྒྱུད་ཀྱི་སྡོམ་པ་གཞན། དེ་ནི་ བྱང་སྡོམ་དང་སོར་སྡོམ་གཉིས་ལ་མ་ཁྱབ་པར་ཟུར་དུ་ཅུང་ཟད་ཡོད་པར་འདོད་པ་ནི། ནམ་རྒྱུན་ཁྱེད་རང་གིས་བསྐྱེད་རིམ་བཤད་པའི་སྐབས་སུ་སྣང་བ་ཐམས་ཅད་ལྷ་ཡིན་ཟེར་བ་དང་། རྫོགས་རིམ་བཤད་པའི་སྐབས་སུ་སྣང་བ་ཐམས་ཅད་བདེ་ཆེན་ཡེ་ཤེས་སུ་ཤར་བ་དགོས་སོ་ཞེས་སྨྲ་བ་ནི་འུད་གོག་འབའ་ཞིག་ནང་འདི་འུར་རང་རེད་ཤག་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་སྡོམ་དང་སྔགས་སྡོམ་རྫས་ཐ་དད་དུ་ཁས་བླངས་ཚར་ན་འདི་འདྲ་ཡོང་ཐུབ་པའི་སྐོར་ཡོད་མ་རེད། དེ་སྐྱག་རྫུན་བཤད་ཀྱི་འདུག་ཟེར་བ་རེད། དཔེར་ན། རྒྱལ་སྲས་སེམས་དཔའ་ཆེན་པོས་ཟེར་ན། དངུལ་ཆུ་ཐོགས་མེད་ལ་ཟེར་བ་རེད། རྒྱལ་སྲས་སེམས་དཔའ་ཆེན་པོ་དངུལ་ཆུ་ཐོགས་མེད་ཀྱིས། འགྲོ་ལ་ཉེ་རིང་ཆགས་སྡང་མ་སྤངས་ཀྱང་སྟེ། སེམས་ཅན་ལ། དེ་ནས། དགའ་བ་དང་མི་དགའ་བའི་བསམ་བློ་རྩ་བ་ནས་མ་སྤངས་བཞིན་དུ། ད་དུང་སྲིད་ཞི་མཉམ་ཉིད་བསླུས་པའི་འུད་གོག་ཅན། ངས་སྲིད་ཞི་མཉམ་ཉིད་སྲིད་ཞི་མཉམ་པར་ཟེར་ན་ངས་འཁོར་འདས་མཉམ་པར་རྟོགས་སོང་ཞེས་ལབ་མཁན་དེ་ཚོ་ནི་བདེན་པ་མ་རེད། འུད་གོག་ཅན། དེ་སྐྱག་རྫུན་བཤད་མཁན་འུར་རྒྱག་མཁན་གྲངས་རེད་ཞེས་གསུངས་པ་དང་ཆོས་རྣམ་པ་ཀུན་ཏུ་གསུངས་སོ་ཟེར་བ་རེད། འོ་འདི་བར་དུ་དེ་ནི་ག་རེ་བཀག་པ་རེད། ད་ག་སོ་རེད། སྡོམ་གསུམ་རྟེན་དང་བརྟེན་པར་འདོད་པ་བཀག་པ་རེད་ལ། སྡོམ་གསུམ་རྫས་གཞན་དུ་ཡོད་པ་ཉིད་བཀག་པ་རེད་ཡིན་ཟེར་རྒྱུ་རེད། ལགས་སོ།